ད་ད་ལྟ་འདོན་ཡས་ཀྱི་ཚིག་བཞི་འདི་ནང་ལོགས་ནས་ཚིག་དང་པོ་གཉིས་འདི་དཀོན་མཆོག་ལ་གསོལ་འདེབས་བྱེད་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས་རེད། ཚིག་ཕྱི་མ་གཉིས་འདི་གིས་ནི་སེམས་བཟང་པོ་ཞིག་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཆེད་དུ་ནི་སངས་རྒྱས་པར་ཤོག་ཟེར་ཡས་ཅིག་ད་འདི་འདོན་དགོས་ཡས་འདི་ག་རེ་རེད་ཟེར་ན། ནི་ཀུན་སློང་ཡག་པོ་ཞིག་འཁྱེར་ནས་ད་བྱ་བ་དེ་འགོ་རྩོམ་ཡས་ཀྱི་ཆེད་དུ་འདི་བྱེད་ཀྱི་ཡོད་རེད། ད་ལྟ་ཕ་གི་ད་བརྒྱ་ཆ་ག་ག་ཚོད་བདེན་པ་ཡིན་མིན་ད་ལྟ་ལབ་ཐུབ་ཀྱི་མི་འདུག་དེ་སྤྱིར་བཏང་བྱས་ན་ཕ་གི་ང་ཚོ་ནམ་རྒྱུན་བཤད་སྲོལ་ལ་དེ་འདྲ་ཡོང་གི་ཨ། ཨེམ་ཆི་ཡིན་པ་ཡིན་ནའི་ཨེམ་ཆི་མཁས་པ་ཡིན་ནའི་ཁ་ཤས་ནི་ཕན་ཐོགས་ཞེ་དྲག་མ་ཡོང་ཡས་ཅིག་ཁ་ཤས་ཨེམ་ཆི་དེ་ཙམ་མཁས་པ་མ་ཡིན་ནའི་མི་མང་པོ་ལ་ཕན་ཐོགས་ཡོང་ཡས་ཅིག་ད་འདི་ག་རེ་ཡི་ཁྱད་པར་རེད་ཟེར་ན་ནི་ཀུན་སློང་བཟང་ལོས་ཀྱི་ཡང་ཁྱད་པར་འགྲོ་གི་རེད། མཁས་ལོས་ཀྱི་ཁྱད་པར་ཅིག་ད་འགྲོ་གི་རེད་པ། ཨེམ་ཆི་མཁས་པ་ཡིན་ན་ཕན་ཐོགས་ཆེ་བ་དང་མཁས་པ་མེད་ན་ཕན་ཐོགས་ཆུང་བ་བཅས་ཡོང་ཡོང་གི་རེད་དེ། ཡང་ཕྱོགས་གཅིག་ནས་ཀུན་སློང་བཟང་པོ་ཡོད་ན་ཕན་ཐོགས་ཆེ་བ་ཡོང་བསྡད་ཡས་ཅིག་དེ་འདྲའི་བཤད་སྲོལ་རེ་ཡོང་གི་རེད། ཆོས་བཤད་མཁན་དེ་འདྲས་ཀྱིས་ཨ་ནི་ཁ་ཤས་ཀྱིས་ནི་དེ་འདྲས་གསུང་གི་འདུག་ཕ་གི་ཀུན་སློང་ཡག་པོ་ཅིག་འཁྱེར་ནས་ཆོས་བཤད་པ་འགྲོ་དུས་ཡག་པོ་ཡོང་གི་འདུག་ཀུན་སློང་ཏོག་ཙམ་འཆུག་ཡོད་ན་ཆོས་བཤད་དུས་ཆོས་བཤད་ཡས་དེ་ཡག་པོ་ཡོང་གི་མི་འདུག་དེ་འདྲས་ཀྱི་ཉམས་མྱོང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་བརྒྱ་ཆ་ག་ག་ཚོད་ད་བདེན་པ་ཡིན་མིན་ཧ་གོ་མི་འདུག་ཡང་ཚར་གཅིག་ལ་ཕ་གི་ད་ལྟ་ཁྲི་རིན་པོ་ཆེ་སྔོན་མ་ད་ང་ཚོ་གྲྭ་ཚང་གི་མཁན་པོ་གནང་རེད། འདི་ཚར་ནས་ཨ་ནི་ཚར་བའི་ལོ་ཁ་ཤས་ཅིག་ལ་ཨ་ནི་དེ་བ་མི་ཁ་ཤས་ཅིག་ཁྲི་རིན་པོ་ཆེ་མཉམ་དུ་བཀའ་མོལ་བྱུང་རྗེས་ཨ་ནི་མཁན་པོ་གིས་ད་བྱ་བ་གནང་ཕྱོགས་ཁ་ཤས་ད་ལམ་འགྲོ་འགྲོ་མ་འགྲོ་དེ་བ་ཅིག་ལ་བཀའ་མོལ་བྱུང་དུས་ཁྲི་རིན་པོ་ཆེ་ཞལ་ནས་ཨ་ནི་མཁན་པོ་ཡིན་ཟེར་དུས་ད་དགོན་པའི་གི་མཁན་པོ་བྱས་ནས་ད་བླ་མ་ཆགས་བསྡད་ཡོད་རེད། དགོན་པའི་བླ་མ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་མཁན་པོ་ཡིན། ངའི་དགོན་པའི་བླ་མ་ཡིན། དཔོན་པོ་འདྲ་པོ་ཡིན། ད་མཐོ་པོ་འདྲ་པོ་ཡིན་བསམ་ནས་བྱ་བ་དེ་འགོ་བཙུགས་པ་ཡིན་ན་ལམ་འགྲོ་འགྲོ་གི་མ་རེད། ང་གྲྭ་མང་གི་ཞབས་ཕྱི་ཡིན་བསམ་ནས་ཨ་ནི་བསམ་བློ་དེ་འཁྱེར་ནས་ཨ་ནི་བྱ་བ་དེ་རྩོམ་པ་ཡིན་ན་ལམ་འགྲོ་ཡོང་གི་རེད། དེ་འདྲ་གསུངས་ཤག་ད་དེ་འདྲ་ཡིན་ན་མེད་ནའི་གང་ལྟར་ཡང་ཀུན་སློང་བཟང་པོའི་ཐོག་ནས་བྱ་བ་དེ་འགོ་རྩོམ་པ་ཡིན་ན་བྱ་བ་དེ་བཟང་པོ་ནང་འགྲོ་གི་རེད། ཀུན་སློང་ངན་པའི་ཐོག་ནས་བྱ་བ་དེ་རྩོམ་པ་ཡིན་ན་བྱ་བ་དེ་ངན་པ་ནང་འགྲོ་གི་རེད། བྱ་བ་བཟང་ངན་ཟེར་ཡས་དེ་བྱ་བ་ཁོ་རང་གི་ངོས་ནས་བཟང་པོ་དང་ངན་པ་གྲུབ་ཡོད་མ་རེད། ཀུན་སློང་ལ་ལྟོས་ཡོང་གི་རེད། དེ་བྱེད་དུས་ཙ་ནས་ཨ་ནི་ཕ་གི་ཞོགས་པ་སྔ་པོ་ཡར་ལངས་དུས་ནས་ཨ་ནི་ཀུན་སློང་བཟང་པོ་བཅོས་བྱས། སྤྱིར་ཨ་ནི་མི་ཚེ་འདི་དེའི་ནང་ལོགས་ནས་ཨ་ནི་ལོ་དང་ཟླ་བ་ཉི་མ་དེ་རིང་ཨ་ནི་བཟང་པོ་བྱེད་ཀྱི་ཡིན་བསམ་པའི་ད་གཞན་ལ་གང་ཕན་ཅི་ཕན་བྱེད་ཡས་དང་། དེ་འདྲ་བྱེད་མ་ཐུབ་ན་གཞན་ལ་གནོད་པའི་ལས་རིགས་མི་བྱེད་ཡས་དང་། དེ་འདྲའི་ཐོག་ནས་ཀུན་སློང་བཟང་པོ་ཅིག་གསལ་བཏབ་ནས་ཨ་ནི་དེ་ཀུན་སློང་བཅོས་ཞོགས་ཀས་ནས་དེ་བྱེད་དགོས་རེད། ད་ཉི་མ་གཅིག་གི་དབང་དུ་བྱས་པ་ཡིན་ན། བྱས་ཙང་ཀུན་སློང་བཟང་པོའི་ཐོག་ནས་བྱས་པ་ཡིན་ན། ཨ་ནི་ཆོས་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་བསོད་ནམས་བསགས་ཡོད་རེད་བ། བྱ་བ་གང་དང་གང་བྱས་པ་ཡིན་ན་ཀུན་སློང་བཟང་པོ་ཅིག་འཁྱེར་ནས་བྱས་པ་ཡིན་ན། ཨ་ནི་དེ་གིས་དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་བ་རེད། དགེ་བ་མང་པོ་ཐོབ་ཡོང་བ་རེད། དཔེར་ན་ད་ག་རེ་ཟེར་དགོས་རེད། མི་གཅིག་གིས་ད་གནོད་སེམས་བྱས་ནས་ཨ་ནི་ཁབ་བཙུགས་ཡས། ཨ་ནི་ཨེམ་ཆི་དང་ནར་སི་དང་དེ་འདྲའི་ཅིག་གིས་ཕན་པའི་སེམས་ཀྱིས་ཁབ་བཙུགས་ཡས། ད་ཧ་སི་རྩེད་མོ་རྩེས་ནས་ད་སྣང་མེད་བྱས་ནས་ཁབ་བཙུགས་ཤོར་འགྲོ་ཡས། གསུམ་ཡོད་པའི་ནང་ལོགས་ནས་གནོད་སེམས་བྱས་ནས་ཁབ་བཙུགས་ཡས་དེ་སྡིག་པ་བསགས་ཀྱི་ཡོད་རེད། ཕན་པའི་སེམས་ཀྱིས་ཁབ་བཙུགས་ཡས་དེ་གིས་དགེ་བ་བསགས་ཀྱི་ཡོད་རེད། ཨ་ནི་སྣང་མེད་བྱས་ནས་ཧ་མ་གོ་བ་བྱས་ནས་ད་ཤོར་འགྲོ་ཡས་དང་དེ་ཚོ་ལུང་མ་བསྟན་འདྲ་པོ་ཆགས་ཡོང་བ། བྱས་ཙང་བྱ་བ་གཅིག་རེད། ཕར་ཕྱོགས་ལ་ན་ཚ་བཏང་གི་ཡོད་པ་དང་ག་རེ་ཡིན་ན་བྱ་བ་དེ་གཅིག་རེད་དེ། ཡིན་ནའི་ཀུན་སློང་གི་ཐོག་ནས་ཨ་ནི་གཅིག་དགེ་བ་རེད་འགྲོ་ཡས། གཅིག་ལུང་མ་བསྟན་རེད་འགྲོ་ཡས། གཅིག་མི་དགེ་བ་རེད་འགྲོ་ཡས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙང་ནས་སོ་སོའི་གི་ལས་རིགས་ག་རེ་ཡིན་ནའི་དེ་གི་ཐོག་ནས་མི་གཞན་དག་དང་སེམས་ཅན་མང་པོ་ཅིག་ལ་ཕན་ཡས་ཅིག་འབྲེལ་བ་ཅིག་ཡོད་རེད། ད་སོ་སོའི་གི་ཕན་སེམས་ཡོད་མེད་སྐད་ཆ་རེད་མ་རེད། དེ་ག་རེ་སུ་སུ་ལ་ག་ཚོད་ག་ཚོད་ཕན་གྱི་ཡོད་པ་དེ་རྩད་གཅོད་བཏང་ནས་ཧ་གོ་བ་བྱས། སོ་སོའི་ལས་རིགས་འདི་ལ་འཇུག་ཡོང་དུས་དེ་གས་དེ་ལ་ཕན་པའི་སེམས་པས་འཇུག་པ་ཡིན་ན། ནམ་ཞག་རྒྱུན་དུ་བྱེད་དེ་ལས་ཀ་ད་ག་རང་གི་ལས་ཀ་བྱེད་ཡ་ད་ག་རང་གི་བསོད་ནམས་བསགས། ད་ཚོང་ཁང་འདྲ་པོ་ཅིག་གི་ལས་ཀ་བྱས་པ་ཡིན་ནའི་དེའི་བརྒྱུད་ནས་མི་མང་པོ་ལ་ཕན་གྱི་འདུག་ད་དེ་གྲོང་ཁྱེར་སོ་སོའི་དེ་ཡིན་བསྡད་ས་དེ་ལ་ཚོང་ཁང་ཅིག་ཡོད་པ་ཡིན་ན་མི་མང་པོ་དེ་གས་མི་མང་པོ་ཅིག་དེ་ཉོ་ཡ་ཆེད་དུ་ཐག་རིང་པོ་འགྲོ་དགོས་མ་རེད་བ། ཁ་ཐུག་ཉོ་ཆོག་ཆོག་བྱས་སྟབས་བདེ་པོ་བྱས་ཕན་ཐོགས་ཡོད་རེད། མི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད། ད་ཀུན་སློང་དེ་ཕན་ཐོགས་ཀྱི་བསམ་པ་དེ་ཐོག་བྱས་ན་དགེ་བ་བསགས་འགྲོ་གི་རེད། ཁེ་བཟང་ཙམ་བསམ་བཏང་ན་དགེ་བ་གང་བསགས་ཀྱི་ཡོད་མ་རེད། ད་དུས་དེའི་གཡས་གཡོན་ལ་ཚོང་ཁང་གཞན་དག་ཅིག་ཡོད་ན་དེ་དང་འགྲན་བསྡུར་དང་དཔེ་ཕྲག་དོག་དང་དེ་འདྲས་བྱས་ནས། ད་ཁོས་དེ་ལས་ང་དེ་དྲག་སྐད་གྲགས་ཆེ་བ་དང་ཁེ་བཟང་ཆེ་བ་དང་དེ་འདྲས་ཁོས་དེ་ལ་མ་འགྲོ་ཡས་ཀྱི་ཐབས་ཤེས་དང་དེ་འདྲས་བསམ་བཏང་ན་མི་དགེ་བ་བསགས་འགྲོ་གི་རེད། བྱ་བ་གཅིག་རེད། བྱ་བ་གཅིག་རེད་དེ་ཀུན་སློང་གི་ཁ་ཤས་མི་དགེ་བ་རེད་འགྲོ་ཡས། ལུང་མ་བསྟན་རེད་འགྲོ་ཡས། ཨ་ནི་དགེ་བ་རེད་འགྲོ། དེ་ནང་བཞིན་ལས་རིགས་གང་དང་གང་ཡིན་ནའི་གཅིག་པ་རེད། ད་སྲི་ཞུའི་ལས་དོན་འདི་གི་ཐོག་ནས་ཡང་ན་དངོས་སུ་ད་འདུག་ཁ་ཐུག་ད་གིན་ལབ་པ་ནང་བཞིན་ཅིག་གི་གཞན་ལ་ཕན་ཐོགས་མེད་མཁན་གྱི་ལས་རིགས་ཅིག་ཡིན་པ་ཆ་བཞག་པ་ཡིན་ན་ཡང་། ཨ་ནི་འདི་ལ་བརྟེན་ནས་སོ་སོ་འཚོ་ཡས་ཀྱི་ད་ཆེད་དུ་ལས་ཀ་འདི་བྱེད་དགོས་པ་རེད། སོ་སོ་འཚོ་བ་འདི་ལ་བརྟེན་ནས་ཡང་གཞན་ཕན་སྒྲུབ་ཡས་ཅིག་དེ་འདྲ་གི་བསམ་བློ་བཏང་བ་ཡིན་ན་འདི་ཡས་འགྲིག་གི་མ་རེད། ད་དཔེར་ན་ཨ་ནི་ཁ་ལག་ཟ་བ་འདྲ་པོ་ཆ་བཞག་པ་ཡིན་ནའི་ཁོ་སོ་སོས་ང་ཟ་གི་འདུག་ང་ལ་དགོས་ཀྱི་འདུག་འདི་རྐྱང་རྐྱང་མ་ཡིན་པ་བྱས། ཁོག་པའི་ནང་གི་འབུ་མང་པོ་ཅིག་ལ་ཁ་ལག་དེ་དགོས་ཀྱི་རེད། བྱས་ཙང་ཁོ་རང་ལ་ཕན་པའི་སེམས་པས་ཟ་བ་ཡིན་ན་དེ་ཡང་ཀུན་སློང་བཟང་པོ་ཞིག་ཆགས་ཀྱི་རེད། ད་མི་གཞན་དག་སྐད་ཆ་བཤད་པ་ཡིན་ན་སོ་སོའི་ཁ་ལག་ཟ་ཡས་དེ་དངོས་སུ་མི་གཞན་དག་ལ་གང་ཡང་ཕན་ཐོགས་མི་འདུག་ཡིན་ནའི་ཕ་གིའི་ཁ་ལག་དེ་ཟ་དེ་ལ་བརྟེན་ནས་སོ་སོ་འཚོ་བའི་དགོས་དོན་དེ་ལ་གཞན་ལ་གང་ཕན་ཅི་ཕན་བྱེད་བསམ་པ་ཡིན་ན་དེ་འགྲིག་གི་རེད། ད་ཕན་ཐོགས་དེ་ཆེ་ཆུང་འདྲ་མི་འདྲ་སོ་སོའི་ནུས་པ་དང་དཔག་པའི་ཆེ་ཆུང་ཅི་རིགས་ཡོང་གི་རེད་བ། རྩ་བའི་སེམས་དེ་དེ་འདྲ་ཞིག་སྐྱེས་པ་ཡིན་ན། དེ་བྱེད་དུས་ཙང་ནས་ཨ་ནི་དེ་འདྲའི་ཅིག་ནས་ཆུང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 ་ནས་གོམས་གཤིས་སྤྲད་ནས་ཨ་ནི་གོམས་གཤིས་ཡར་ཆེ་རུ་ཆེ་རུ་འགྲོ་ཡོང་དུས་བྱང་ཆུབ་སེམས་དཔའ་འདི་ཚོས་ཀྱིས་ད་ལས་རིགས་ཡོངས་རྫོགས་ག་རེ་བྱས་པ་དེ་ཚང་མ་ཨ་ནི་གཞན་དོན་དུ་བྱས་ཅིག་བསམ་བློའི་ཐོག་ནས་དེ་འདྲ་ཡོང་དགོས། དངོས་སུ་གཞན་ལ་ཕན་ནས་མ་ཕན་ནས་ཁོ་རང་གི་བསམ་བློའི་ཐོག་ནས་འགུལ་སྐྱོད་རྒྱབ་ཚད་ཚང་མ་ལོ་ཅིག་གཞན་ལ་ཕན་པའི་ཆེད་དུ་ཨ་ནི་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་འདི་ཕལ་ཆེར་ད་བཅོས་མ་མ་ཡིན་པ་ཆགས་ཡོང་དུས་ད་བྱང་ཆུབ་སེམས་དཔའ་འདྲ་པོ་རེད། ད་བྱང་ཆུབ་སེམས་དཔའི་གི་འདི་ནང་སླེབས་འགྲོ་བ་དང་། ཅི་བྱེད་གཞན་དོན་དུ་བྱེད་པ་ཟེར་དུས། ག་རེ་བྱས་ནས་གཞན་གྱི་ཆེད་དུ་བྱེད་པ་ཟེར་དུས་སོ་སོའི་དོན་དག་མ་འགྲུབ་པའི་སྐད་ཆ་མ་རེད། ཁ་ལག་མ་ཟ་ནས་བསྡད། ཨ་ནི་འཕྲོད་བསྟེན་མ་བྱས་ནས་བསྡད་དེ་འདྲའི་སྐད་ཆ་བཤད་དགོས་པ་མ་རེད། ཡིན་ནའི་འདི་བྱས་འདི་ཕུགས་འདི་སེམས་ཅན་ལ་ཕན་པའི་ཆེད་དུ། དཔེར་ན་ང་རང་ཚོའི་ནམ་ཞག་རྒྱུན་དུ་ག་རེ་བྱེད་པ་ཐམས་ཅད་རང་གི་ཆེད་དུ་བྱེད་ཀྱི་ཡོད་རེད། ག་རེ་བྱེད་པ་ཐམས་ཅད་རང་གི་ཆེད་དུ་བྱེད་ཀྱི་ཡོད་དུས་ཙང་ནས་གཞན་ལ་ཕན་པ་མ་འགྲུབ་པའི་སྐད་ཆ་མ་རེད། འགྲུབ་ཀྱི་ཡོད་རེད། གཞན་ལ་ཕན་པ་འགྲུབ་ཀྱི་ཡོད་རེད་དེ། ཡིན་ན་དེ་ཡང་རང་གི་ཆེད་དུ་རེད་དོ། ད་ལྟ་གི་ང་ཚོ་ཡི་བྱེད་སྟངས་དེ། ད་འདི་ལྡོག་ནས་བྱང་ཆུབ་སེམས་དཔའི་གི་རང་དོན་སྒྲུབ་ཀྱི་ཡོད་རེད་དེ། ཡིན་ནའི་ཕུགས་དེ་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་རང་དོན་སྒྲུབ་ཀྱི་ཡོད་རེད། ང་ཚོས་ཀྱི་རང་ལ་ཕན་པའི་ཆེད་དུ་གཞན་ཕན་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་སྤུ་གུ་གསོ་སྐྱོང་བྱེད་མཁན་ཡིན་ནའི་ཕ་གིའི་སྤུ་གུ་དེ་ལ་འཕྲོད་བསྟེན་ཡག་པོ་བཟོས། སྤུ་གུ་དེ་ལ་ཤེས་ཡོན་ཡག་པོ་སྤྲད། དེ་དང་མཉམ་དུ་ཨ་ནི་ཕ་གིའི་གཞན་ལ་ཕན་ཐོགས་བྱེད་ཡས་ཀྱི་གོམས་གཤིས་འཇགས་ཡས་ཐབས་ཤེས་བྱས། དེ་འདྲ་བྱས་པ་ཡིན་ན་མ་འོངས་པ་ན་སྤུ་གུ་དེ་སེམས་པ་བཟང་པོ་ཡིན་མཁན། ཤེས་ཡོན་ཡོད་བསྡད་མཁན། གཟུགས་པོ་ཐང་ཐང་ཡིན་མཁན་ཅིག་ཡིན་ན་མི་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། བྱས་དེ་འདྲའི་གི་བསམ་བློ་བཏང་ནས་སྤུ་གུ་གསོ་སྐྱོང་བྱས་པ་ཡིན་ན་ད་ག་རང་དགེ་བ་མང་པོ་བསགས་འགྲོ་གི་རེད། ཕྱོགས་གཅིག་ནས་སོ་སོའི་གི་ཕན་སེམས་གོམས་གཤིས་ཐེབས་འགྲོ་གི་རེད། ཕྱོགས་གཅིག་ནས་དགེ་བ་མང་པོ་བསགས་འགྲོ་གི་རེད། ད་འདི་ཡོང་ཡས་ལ་ངས་དང་པོ་ད་གོམས་གཤིས་སྤྲད་ནས་ཨ་ནི་དྲན་ཤེས་བསྟེན་བྱས་བཅོས་མ་ཚུན་ཆད་ཀྱི་ཕ་གི་རང་གི་ངང་གིས་མ་ཡོང་ནས་སོ་སོས་བཅོས་ནས་འདི་བྱས་ན་ག་ལེ་ག་ལེ་གོམས་གཤིས་ཐེབས་འགྲོ་གི་རེད། ད་དེ་ཡང་ཡོང་རོགས་མ་བྱས་པའི་སྐབས་ལ་ཚིག་འདི་འདྲ་བཏོན་བྱས། ཨ་ནི་ཚིག་གི་ཐོག་ནས་ཨ་ནི་སེམས་ལ་འཁོར་ཡས་ཐབས་ཤེས་བྱས། ཚིག་བཟང་པོ་དེ་འདྲ་བཏོན་ནས། ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཡ་འདྲ་བོ་དེ་འདྲའི་ཚིག་དེ་ཞོགས་ཀས་ལངས་དུས་ནས་ཕར་བསམ་བློ་འཁོར་བྱས། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་ལྷག་པར་དུ་མ་ཤི་གི་བར་དུ་གང་ཕན་ཅི་ཕན་བྱེད་བསམ་པའི་བསམ་བློ་བྱས་ནས་འགོ་བཙུགས་ན། ཨ་ནི་སེམས་ཤུགས་འདི་འཁྱིལ་ནས། སེམས་ཤུགས་འདི་དེ་འདྲ་བྱས་ནས་འཁྱིལ་བ་རེད་དེ། འགོ་བཙུགས་ཡས་དེ་ད་སོ་སོའི་འཁྲིས་ལ་ཡོད་མཁན་སེམས་ཅན་དེ་ནས་འགོ་སོ་སོའི་ནང་མི་ནས་བྱས་ནས་ཕར་འགོ་བཙུགས་ཡས་མ་གཏོགས་སེམས་ཅན་ཐམས་ཅད་སེམས་ལམ་སང་ཅིག་ག་འདྲ་བྱེད་ཐུབ་ཡས་ཅིག་དེ་ཡོད་མ་རེད་བ། ད་དེ་འདྲའི་གི་ད་གང་སེམས་བཟང་པོ་དེ་ཡར་རྒྱས་འགྲོ་ཡའི་ཆེད་དུ་ད་སེམས་བཟང་པོ་སྒོམ་ཡས་ལ། ཨ་ནི་སྒོམ་སྟངས་དེ་འདི་ནང་ད་དེ་ལམ་གྱི་བདག་གཞན་མཉམ་པའི་ཁ་ཐུག་དེ་ལ། ད་ངས་འདི་ན་དེ་ངས་ཀྱི་གོ་རིམ་མ་སྒྲིག་སྟངས་དེ་ག་རེ་རེད་ཟེར་ན། ཨ་ནི་སྔོན་ལ་ཨ་ནི་ཆོས་ཁས་ལེན་མཁན་མ་ལེན་མཁན་ཚང་མས་ཀྱི་ད་སྒོམ་ཐུབ་ཡས་ལབ་པ་རེད། སྒོམ་ཆོག་ཡས་ཟེར་བ་རེད། དེ་གི་དབང་དུ་བྱས་ནས་བཤད། གཞི་ནས་ཨ་ནི་ཆོས་ཁས་ལེན་མཁན་དབང་དུ་བྱས་ནས་ཨ་ནི་དེ་བྱེད་ཡས་ཆེད་དུ་ཨ་ནི་དེ་བྱེད་ཀྱི་ཡོད། བྱས་ཙང་ད་དེ་ལ་ཡོང་མཁན་ད་ཕལ་ཆེར་ཆོས་ཁས་ལེན་མཁན་ཡིན་གྱི་རེད་དེ། ཡིན་ནའི་ད་གཞན་དག་ལ་ཕན་ཐོགས་འགྲོ་གི་རེད་བ། ད་འདི་ནང་ལོགས་ནས་ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔོན་ལ་ད་སེམས་ཅན་གཞན་དག་ཚང་མ་སོ་སོ་ནང་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བྱས་ཙང་ཨ་ནི་དེའི་བསམ་བློ་བཏང་བའི་ཐོག་ནས་བསམ་བློ་ཡག་པོ་ཅིག་འཁོར་བཅུག་བྱས། ཨ་ནི་དེ་གི་ཐོག་ནས་གཞི་ནས་སེམས་ཅན་དེ་གི་སྡུག་བསྔལ་མནར་ཚུལ་བསམ་བློ་བཏང་ནས་སྙིང་རྗེ་ཡིན་ན་ཨ་ནི་སྡུག་བསྔལ་དང་བྲལ། ད་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཟེར་ཏེ་དེ་གའི་དེ་དུས་སུ་མ་ཐོན་ཡོང་བ་རེད། ད་འདི་ཡི་དོན་དག་འདི་ད་ལྟ་ལབ་བསྡད་དེ་ཏོག་ཙམ་མར་རྒྱས་རུ་བཏང་བ་ཡིན་ན། ད་ད་ལྟ་དཔེ་ཆ་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཉིས་པ་ནི་སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་དང་མར་ཤེས་དྲིན་དྲན་གསུམ་གོམས་པ་སྔོན་དུ་བཏང་སྟེ་དེའི་སྒོ་ནས་མ་གོ་བ་བྱེད། ད་འདི་མན་ཆད་དེ་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ནས། ད་སོ་སོའི་གཡས་གཡོན་ལ་སེམས་ཅན་དེ་གའི་དེ་སེམས་ཅན་གཞན་དག་དེ་འདྲ་གསལ་བཏབ་ནས། ཨ་ནི། རང་གི་བློ་ཡུལ་དུ་རང་གཞན་གཉིས་གང་གཅེས་པར་འཛིན། གང་ཡལ་བར་དོར་སྙམ་དུ་བརྟགས་པ་ན། རང་གཅེས་པར་འཛིན་ཅིང་གཞན་ཡལ་བར་འདོར་བའི་བློ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ལ། ད་སྔོན་ལ་ཡ་ཕ་གི་སེམས་ཅན་དེ་གི་དེ་གསལ་བཏབ་ནས། ད་སེམས་ཅན་དེ་གི་དེ་དང་སོ་སོ་གཉིས། ཨ་ནི་སོ་སོའི་གི་སེམས་དེ་གི་སུ་གཅེས་པར་འཛིན་པ་ཤུགས་ཆེ་བ་གཅེས་པར་འཛིན་གྱི་འདུག་སུ་གལ་ཆེ་བ་བརྩི་གི་འདུག་ཟེར་ནས་ཕར་བསམ་བློ་བཏང་ན་ངོས་འཛིན་བྱས་ནས། ད་ནམ་ཞག་རྒྱུན་དུ་ཡོད་ཡོད་ཁ་རེད་དེ། ཡོད་ཡོད་ཁ་དེ་ངོས་འཛིན་བྱེད་དགོས། ད་ངོས་འཛིན་བྱས་ནས་ཨ་ནི་སོ་སོའི་བྱེད་སྟངས་བྱེད་ལུགས་དང་དེ་ཚོ་ལ་ལྟ་ཡོང་དུས་གཞི་ནས་ཨ་ནི་སེམས་ཅན་དེ་གི་དེ་གལ་ཆུང་ཆུང་བརྩི་གི་ཡོད་པ་དང་སོ་སོ་གལ་ཆེ་ཤོས་བརྩི་གི་ཡོད་པ་དེ་འདྲའི་ཚོར་སྣང་ཞིག་ད་སླེབས་ཀྱི་རེད་བ། ངོས་འཛིན་བྱེད་ཐུབ་ཀྱི་རེད་བ། འོ་དེ་སྔོན་ལ་དེ་ངོས་འཛིན་བྱེད་དགོས་པ་རེད། སོ་སོའི་བྱེད་སྟངས་དེ། དེ་ངོས་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་དེའི་ཚེ་དེ་ལྟར་བསམ་སྟེ་ཨ་ནི་བསམ་བློ་དེ་འདྲ་བཏང་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་སོ་སོའི་བྱེད་སྟངས་དེ་ངོ་འཕྲོད་ཚར་བའི་རྗེས་ལ་སོ་སོའི་གི་རང་གཅེས་པར་བཟུང་། བཟུང་ནས་གཞན་ཡལ་བར་དོར་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱས་པ་དེ་མ་འགྲིག་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་གཞན་གཉིས་ཀ་ཨ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་པ་རེད་བ་ཟེར་ད་དེ་རེད། བྱས་ཙང་ཨ་ནི་དེ་འདྲ་ཡིན་ཙང་། དེས་ན་རང་གཅེས་པར་འཛིན་པ་བཞིན་དུ་གཞན་གཅེས་པར་འཛིན་དགོས་ཏེ། དེ་འདྲ་ཡིན་ཙང་སོ་སོ་ལ་གཅེས་འཛིན་བྱེད་པ་ནང་བཞིན་གཅིག་གིས་ཨ་ནི་གཞན་ལ་ཡང་གཅེས་འཛིན་བྱེད་དགོས་ཀྱི་རེད། ཨ་ནི་རྒྱུ་མཚན་ག་རེ་རེད་ཟེར་ན། གཞན་གྱིས་རང་གཅེས་པར་བཟུང་ན་རང་དགའ་བ་ནང་བཞིན། རང་གིས་ཀྱང་གཞན་གཅེས་པར་བཟུང་ན་ཨ་ནི་གཞན་དེ་དགའ་གི་རེད་བ། བྱས་ཙང་ད་དེའི་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཇི་ལྟར་སེམས་ཅན་དེ་བཞིན་བདག་ཇི་ལྟར་བདག་བཞིན་སེམས་ཅན་ཉིད། ཚིག་བསྡུས་བསྡུས་ཅིག་དེ་ནང་ལོགས་ལ་ག་རེ་གསུང་གི་རེད་ཟེར་ན། སེམས་ཅན་དེ་གའི་དེ་ང་དང་གཅིག་པ་རེད། ང་ཡང་སེམས་ཅན་དེ་གའི་དེ་དང་གཅིག་པ་རེད། དེ་གསུང་གི་ཡོད་རེད། ད་འོ་ན་གཅིག་པ་ག་འདྲས་རེད་ལབ་ན། ད་དེ་ལ་གོ་བ་ད་གཏིང་ཟབ་ལོས་མང་པོ་ཅིག་ད་ལེན་ཡས་ཡོང་གི་ཡོད་ས་རེད། ཨ་ནི་སྔས་མ་བོད་ལ་ཡིན་ནའི་ཡང་གཅིག་གིས་ག་རེ་ཟེར་དགོས་རེད། བཀའ་གདམས་པའི་བླ་མ་ཅིག་རྩ་ལ་གདམས་ངག་ཞུ་བར་ཕྱིན་རྗེས། ཨ་ནི་ང་ད་རྒན་གོག་ཡིན། རིག་པ་སྐྱོ་པོ་ཡོད། ཨ་ནི་ཆོས་མང་པོ་བྱེད་ཤེས་ས་མ་རེད། གདམས་ངག་མདོར་བསྡུས་ཤིག་གནང་རོགས་ཞེས་ཞུས་རེད། ཨ་ནི་དེ་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་ཁྱེད་རང་སོ་སོ་ལ་ག་འདྲས་བྱས་པ་ནང་བཞིན་ཨ་ནི་གཞན་དག་ལ་བྱེད་ཤོག་གདམས་ངག་མདོར་བསྡུས་འོ་དེ་གསུངས་རེད། ད་དེ་བྱེད་དུས་ཙ་ནས་དེ་གི་ཨ་ནི་ཕ་གི་ལག་ལེན་བཀལ་སྟངས་ཙམ་མ་ཟད་སྒོམ་སྟངས་བཅས་སྟོན་ཡོང་གི་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། མི་གཞན་དག་གིས་སོ་སོ་ལ་ཡང་ཚིག་རྩུབ་པོ་ལབ་ན། གནོད་པ་སྐྱེལ་བ་ཡིན་ན། མཐོང་ཆུང་བྱས་པ་ཡིན་ན། ང་དགའ་གི་མི་འདུག་དེ་ནང་བཞིན་ངེད་ཀྱིས་མི་གཞན་དག་ལ་མཐོང་ཆུང་བྱས་ན། ཨ་ནི་ཕ་གི་ཚིག་རྩུབ་པོ་བཤད་པ་ཡིན་ན། གནོད་པ་སྐྱེལ་བ་ཡིན་ན། ཨ་ནི་ཁོ་དགའ་གི་མ་རེད། ཁོ་ལ་དཀའ་ངལ་འཕྲད་ཀྱི་རེད། མི་གཞན་དག་གིས་ང་ལ་དེ་འདྲའི་གནོད་པ་སྐྱེལ་བ་ཡིན་ན་ང་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ནང་བཞིན་ངེད་ཀྱིས་གཞན་དག་ལ་གནོད་པ་སྐྱེལ་བ་ཡིན་ན་ཁོ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བསམ་བློ་དེ་གི་ཐོག་ནས་ནི་གཞན་ལ་འཚེ་བ་བྱེད་ཡས་དེ་སྡོམ་ཡས་ཅིག་སླེབས་ཡོང་། ད་དེ་འདྲ་ཡིན་ཙང་ངས་གཞན་ལ་འཚེ་བ་ནམ་ཡང་མི་བྱེད་བསམ་ནས། འོ་དེ་རེད་ད་བསམ་བློ་བཏང་སྟངས་འདྲ། ཀྱང་འདི་ནང་བཞིན་གཅིག་གིས་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་མི་གཞན་དག་ཅིག་གིས་རོགས་པ་བྱས་པ་ཡིན་ན་སོ་སོ་དགའ་གི་འདུག་སོ་སོ་ལ་ཕན་གྱི་འདུག་འདི་ནང་བཞིན་གཞན་དག་དཀའ་ངལ་འཕྲད་བསྡད་མཁན་འདི་ལ་ངེད་ཀྱིས་རོགས་པ་བྱས་པ་ཡིན་ན་ཁོ་ཕན་གྱི་རེད་ཁོ་ལ་བསམ་ན། ཨ་ནི་དེ་ཡིན་ཙང་གཞན་དག་དཀའ་ངལ་འཕྲད་བསྡད་པ་མཐོང་ཡོང་དུས་སོ་སོས་རོགས་པ་བྱེད་ཐུབ་ཡས་ཅིག་ཡིན་ན་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་པ་འདྲ། དེ་ནང་བཞིན་སོ་སོའི་གི་བདེ་སྐྱིད་ཅིག་སྒྲུབ་པར་འགྲོ་བའི་སྐབས་ལ། དོན་དག་ཅིག་སྒྲུབ་པར་འགྲོ་བའི་སྐབས་ལ། སྒྲུབ་མ་ཐུབ་ནས་བསྡད་པ་དེ་ལ་མི་གཞན་དག་ཅིག་གིས་རོགས་པ་བྱས་པ་ཡིན་ན་སོ་སོའི་དོན་དག་དེ་སྒྲུབ་ཐུབ་ཀྱི་འདུག་སོ་སོ་ལ་ཕན་གྱི་འདུག་དགའ་གི་འདུག་དེ་ནང་བཞིན་མི་གཞན་དག་དོན་དག་སྒྲུབ་མ་ཐུབ་མཁན་དེ་ཚོ་ལ་ཁོ་ལ་རོགས་པ་བྱས་ནས་ཁོས་དོན་དག་དེ་གྲུབ་པ་ཅིག་བྱུང་བ་ཡིན་ན་ཕན་གྱི་རེད། ཁོ་ལ། ཁོ་རང་དགའ་གི་རེད། ཁོ་ལ་ཕན་གྱི་རེད་བསམ། བྱས་ཙང་ཁོ་ལ་རོགས་པ་བྱེད་དགོས་ཀྱི་འདུག་དེ་འདྲ་བྱས་ནས་བསམ་བློ་བཏང་ཡ་ཅིག་བྱས་ཙང་ད་དེ་བསམ་པའི་རྗེས་ལ་ཨ་ནི་དངོས་སུ་ཕ་གི་སོ་སོའི་གི་མི་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། དཀའ་ངལ་མང་པོ་འཕྲད་བསྡད་མཁན་སོ་སོའི་གི་ཐོས་མྱོང་རྒྱུ་མཐོང་མྱོང་རྒྱུ་དེ་འདྲས་ཞིག་བསམ་བློ་བཏང་། ཨ་ནི་ཁོའི་གི་དཀའ་ངལ་མྱོང་སྟངས་དེ་གི་དེ་ཁོ་ལ་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་པ་དེ་ཨ་བསམ་བློ་ཞིག་བཏང་། ད་གལ་སྲིད་ཨ་ནི་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་དེ་ང་ཡིན་པ་ཡིན་ན་ཨ་ནི་ག་འདྲས་བྱེད་ས་རེད་ལབ་དུས་ད་མི་བཟོད་པ་ཞིག་སླེབས་ཡོང་གི་རེད། ཨོ་ད་ང་ལ་དེ་འདྲ་འཕྲད་ན་ད་དཔེ་བསགས་སོང་བསམ་པ་ཅིག་དེ་ནི་དེ་ཡིན་ན་ཁོ་ཡང་གཅིག་པ་གཅིག་རྐྱང་རེད། ཁོ་ཡང་ང་ནང་བཞིན་སེམས་ཅན་གཅིག་རེད། ད་མི་ཡིན་ན་ཁོ་ཡང་ང་ནང་བཞིན་མི་གཅིག་རེད། ཁོ་ཡང་དཀའ་ངལ་འདི་བཟོད་དགོས་པ་མ་རེད་བསམ་པའི་ཨ་ནི་སྙིང་རྗེ་བསམ་པ་ཅིག་གཞི་ནས་སྙིང་རྗེ་བསམ་པ་ཞིག་སླེབས་ཡོང་བསམ་བློའི་ནང་ལོགས་ལ། དེ་བྱེད་དུས་ཙ་ནས་ཨ་ནི་དེ་བསམ་པའི་རྗེས་དེ་འཁོར་བའི་རྗེས་ལ་ཨ་ནི་སེམས་ཅན་དེ་གའི་དེ་སྡུག་བསྔལ་འདི་ལས་ཐར་པ་ཡིན་ན་ག་འདྲའི་ཡག་པོ་ཡོད་རེད། སོ་སོ་དཀའ་ངལ་འདི་འདྲ་འཕྲད་པའི་སྐབས་ལ་དཀའ་ངལ་འདི་བྲལ་བ་ཡིན་ན་སྐྱིད་སང་སང་བྱེད་ཀྱི་རེད་བ། དེ་ནང་བཞིན་ཁོའི་དཀའ་ངལ་འདི་ནས་ཐར་པ་ཡིན་ན་དཀའ་ངལ་འདི་མེད་པ་ཆགས་རོགས་བྱས་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་པ་ཅིག་གི་ཐོག་ནས་དེ་འདྲའི་བསམ་བློ་དེ་ལ་ཨ་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་ཏེ། དང་པོ་དེ། ད་ཁ་སང་ཉི་མ་ཚིགས་བཅད་ཅིག་བ། འོ་དེ་རེད། སྡུག་བསྔལ་དང་བྲལ་ན་ཅི་མ་རུང་། ད་དེ་བྱེད་དུས་ཙང་ནས་ཨ་ནི་ད་བྲལ་ན་ཡག་པོ་ཡོད་པ་ཡིན་ཙང་ཨ་ནི་བྲལ་བར་གྱུར་ཅིག་ཟེར་ད་སྨོན་ལམ་རྒྱག་ཡ་བྱེད། ད་གཞི་ནས་ཨ་ནི་གསུམ་པ་དེ་ལ་བྲལ་བར་བདག་གིས་བྱའོ། ད་དེ་འདྲས་ཀྱི་ཁོས་དེའི་སྡུག་བསྔལ་དེ་བྲལ་ཡས་ལ་ཡང་ངས་ཕན་ཐོགས་བྱེད་ཡས་ཅིག་ཡོད་པ་ཡིན་ན་ཞལ་འདེབས་ཕུལ་ཡས་ཅིག་ཡོད་པ་ཡིན་ན་ངེས་པར་དུ་ངས་དེ་ལ་ཡང་ཆ་ཤས་ལེན་བྱས་ཨ་ནི་ཐབས་ཤེས་བྱེད་བསམ་པ་བྱས་སྡུག་བསྔལ་བྲལ་བར་བདག་གིས་བྱའོ། ལྷག་བསམ་ཟེར་བ་རེད། ད་ཚིག་བཞི་པ་དེ་དེ་ལྟར་བྱེད་ནུས་པ་བླ་མ་ལས་ཇི་སྙེད་བསླབ་ཏུ་གསོལ་ཟེར་ཡས་དེ་ད་དཀོན་མཆོག་ཁས་མ་ལེན་མཁན་ཡིན་ན་དེ་ཚིག་བཞི་པ་དེ་མ་དགོས་པ་རེད་བ། དཀོན་མཆོག་ཁས་ལེན་མཁན་ཡིན་ན་ད་དེ་འདྲ་བྱེད་ཐུབ་ཡས་ཅིག་ད་ལྟ་སེམས་ཤུགས་ཀྱི་ཐོག་ནས་འདང་གི་ཡོད་མ་རེད། ཡང་ཤེས་ཡོན་གྱི་ཐད་ནས་མ་འདང་བ་ཡོད་རེད། ད་གང་ལྟར་ཡང་དེ་འདྲ་བྱེད་ཐུབ་ཡས་ཅིག་ཨ་ནི་བླ་མ་དཀོན་མཆོག་གིས་བྱིན་གྱིས་བརླབ་རོགས་གྱིས་ཟེར་ལབ་ནས་འདུག་བྱས་ནས་ཨ་ནི་སྙིང་རྗེ་དང་འབྲེལ་བའི་ད་དོན་ཚན་བཞི་དེ་བསམ་བློ་བཏང་ཡས་འོ་དེ་རེད། བྱས་ཙང་ད་སེམས་ཅན་གཅིག་ལ་དེ་འདྲའི་བསམ་ཚར་བའི་རྗེས་ལ་ཨ་ནི་ཧྲོག་ཁྲེ་ཅིག་ཨ་ལས་ལམ་སང་བསམ་བློ་མ་འཁོར་བ་ཡིན་ནའི་སེམས་ཅན་ཐམས་ཅད་ལ་ད་སོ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 ་ལ་དཀའ་ངལ་རིགས་མི་འདྲ་རེད་མ་གཏོགས་རང་རང་དཀའ་ངལ་རེ་རེ་འཕྲད་བསྡད་ཡོད་རེད། བྱས་ཙང་ད་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ད་ལྟ་དེ་ལ་སྡུག་བསྔལ་རྒྱུ་ཟེར་འདུག་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། ཨ་ནི་བྲལ་བར་གྱུར་ཅིག་ད་གིན་ནང་བཞིན་བྲལ་བར་བདག་གིས་བྱའོ་ཟེར་ཏེ་གཞི་ནས་སེམས་ཅན་ཐམས་ཅད་དེ་གཞི་ནས་སྔོན་ལ་སེམས་ཅན་གཅིག་གཉིས་ཅིག་ལ་དམིགས་སུ་བཀར་ནས་མ་བསམ་པ་བྱས་ག་དུས་ཡིན་ནའི་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ལབ་ན་དེ་ཨ་ནི་ལག་ལེན་སྒང་ལ་ཡག་པོ་ཡོང་གི་མ་རེད། བསམ་བློ་བཏང་དུས་ཅིག་འདོན་པ་འདོན་དུས་ཅིག་ཡོང་གི་ཡོད་པའི་བཟོ་འདྲ་པོ་ཅིག་མ་གཏོགས་དངོས་སུ་ཕ་གི་ལག་ལེན་སྒང་ལ་ཨ་ནི་ཕན་ཐོགས་ཡོང་གི་མ་རེད། བྱས་ཙང་སྔོན་ལ་སེམས་ཅན་རིགས་དམིགས་སུ་བཀར་ནས་སེམས་ཅན་གཅིག་གཉིས་ལ་བསམ་བློ་བཏང་། ཨ་ནི་གཞི་ནས་ཨ་ནི་དེ་ནང་བཞིན་ཨ་ནི་སེམས་ཅན་གཞན་དག་དེ་ཚོ་ལ་མང་པོ་སོ་སོ་སོའི་དཀའ་ངལ་རེ་རེ་འཕྲད་འདི་ཐམས་ཅད་ལོ་དཀའ་ངལ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཡག་པོ་ཞེ་དྲག་ཡོང་གི་རེད། ཨ་ནི་བྲལ་བར་གྱུར་ཅིག་བྲལ་བར་ངས་བྱེད་ཟེར་ཡ་ཅིག་བྱས་ཙང་ད་ཕར་ཕྱོགས་ཀྱི་སྡུག་བསྔལ་མནར་ཚུལ་དེ་བསམ་བློ་བཏང་བའི་སྐབས་ལ་གལ་སྲིད་ང་འདི་ཡིན་ན་ལབ་བྱས་ཞིབ་ཚགས་པོ་བྱས་ནས་བསམ་བློ་མ་བཏང་ན་སྡུག་བསྔལ་མནར་ཚུལ་དེ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ཞིབ་ཚགས་པོ་བསམ་བློ་བཏང་ཟེར་དེ་ག་རེ་རེད་ཟེར་ན། དཔེར་ན་ང་ནི་ད་འདི་པ་ད་ཧ་གོ་འདི་པ་གནས་ཚུལ་ངས་ཧ་གོ་མ་རེད། རྡ་རམ་ས་ལ་ཡིན་ན་ཕ་གི་ཁྲོམ་འདི་པ་ལ་ཁྱི་དེ་འདྲ་ཡོད་རེད། འཁྱམས་བསྡད་མཁན་དེ་འདྲ་རེད། ཟེར་དུ་ཟེར་ཁྱི་དེ་གི་དེ་དཀའ་ངལ་གང་མེད་པ་འདྲ་བོ་ཅིག་སྙིང་རྗེ་སྐྱེ་གི་མི་འདུག་ཁྱི་དེ་གི་དེ་དུ་ད་ནི་དཀའ་ངལ་གང་མེད་དེ་གི་འདྲ་ཞིག་ཁ་ཤས་དེ་ལྟོགས་པ་ཆེན་པོ་འདྲ་བོ་བྱས། ཨ་ནི་ཞིབ་ཚགས་པོ་བྱས་ནས་བསམ་བཏང་ན། དེ་དུས་ག་འདྲ་རེད་ཟེར་ན། གལ་སྲིད་ང་ཁོ་ཡིན་པ་ཡིན་ན་ལབ་ནས་ཞེ་དྲག་གང་མི་འདུག་ཨ་ནི་གཞི་ནས་ཉི་མ་རེ་རེ་གི་འགྲོ་སྟངས་བསམ་བཏང་ཡོང་། ད་ང་ཁོ་ཡིན་པ་ཡིན་ན། ཨ་ནི་གྲོད་ཁོག་ལྟོགས་དེ་ག་རེ་བྱེད་ག་མཚམས་མཚམས་ལ་ཁ་ལག་ཡག་པོ་རག་གི་ཡོད་དེ་བ་གཡུག་ཨ་རྟག་པར་ཞིག་རག་གི་མ་རེད་བ། མ་རག་དུས་ག་རེ་བྱེད་ག་ཐབས་ཤེས། ཨ་ནི་ཆུ་ཁ་སྐོམ་དུས་ཆུ་ག་པར་འཐུང་ག་འགྲོ་ག་ན་ལི་གི་ཆུ་འདྲ་བོ་དང་ཆུ་བཙོག་པ་དེ་ཚོ་འཐུང་ན་མ་གཏོགས་ཆུ་གཙང་མ་རག་གི་མི་འདུག་ཁྱི་འཁྱམས་བསྡད་མཁན་དེ་ཚོ་ལ། དེ་ནང་བཞིན་གཅིག་གིས་ཨ་ནི་དགོང་དག་ག་པར་ཉལ་ག་ཚ་བ་ཚིག་དུས་དབྱར་ཁ་ཚ་བ་ཚིག་དུས་ཙ་ནས་ཨ་ནི་ག་རེ་བྱེད་ག་མི་ལ་ཡིན་ན་འདྲ་མི་འདྲ་བྱེད་ཡ་འདུག་ཕ་གི་ཨ་ནི་ཁོ་ཚོ་ག་རེ་བྱེད་ག་ཨ་ནི་ཕ་གི་མཚན་ལ་དུག་སྦྲང་སོ་རྒྱག་ཡོང་དུས་ཙ་ནས་ཉི་གུ་ཕུབ་ཡ་མི་འདུག་དུག་སྦྲང་སྨན་གཏོར་ཡ་མི་འདུག་ཨ་ནི་ག་རེ་བྱེད་ག་བཟོད་ཀྱི་ནི་མི་འདུག་ཁོ་ཚོ། ཨ་ནི་དེ་འདྲའི་བྱས་ནས་ཨ་ནི་དེ་ནང་བཞིན་གཅིག་གིས་ཡང་དགུན་ཁ་ནི་གྲང་མོ་ཞེ་པོ་ཅིག་ཡོད་རེད། གདན་ཡོད་མ་རེད། ཨ་ནི་ཉལ་ཆས་ཡོད་མ་རེད། དུག་ལོག་གོན་ཡ་ཡོད་མ་རེད། ཡང་ཁོ་སྡོད་ཀྱི་ཡོད་པ་དེ་དེ་པ་ཅིག་ལ་རས་ཅིག་མ་གཏོགས་མེད་ནས་འཐེན་བྱས་ཅིག་ཁོ་རང་ལ་དེ་འདོད་པ་དེ་འདུག་བ། ཁོ་དྲོ་པོ་འདོད་པ་དེ་ཡིན་ནའི་ད་ཡོད་མ་རེད་བ། ཨ་ནི་ག་རེ་བྱེད་ག་དེ་ནང་བཞིན་ནི་ཕ་གི་རྡ་རམ་ས་ལ་ལ་ཡིན་ན་མཚན་ནག་གུང་ལ་གཟིག་སླེབས་ཡོང་བ་རེད། ཁྱི་དེ་ཚོ་ཟ་གི་རེད། ཤིང་ནགས་ཀྱི་ནི་གཟིག་སླེབས། འོ་དེ་འདྲའི་གི་དེ་སླེབས་འོང་དུས་ཨ་ནི་ག་རེ་བྱེད་ག་འདུག་བསམ་བཏང་ནི་གཞི་ནས་ཨ་ནི་ཁོའི་དཀའ་ངལ་དེ་ཚོར་ཐུབ་ཀྱི་འདུག་ཞིབ་ཚགས་པོ་བྱས་བསམ་བཏང་དུས། ད་ལྟ་ད་ནི་ག་ཟེར་དགོས་རེད། ཚན་རིག་པ་དེ་ཚོས་དེང་སང་ཉམས་ཞིབ་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་མི་ཁ་ཤས་ནས་སྙིང་རྗེ་སྒོམ་བཅུག་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཁོང་ཚོས་ཀྱི་ཆ་རྐྱེན་དེང་སང་གི་ཆ་རྐྱེན་བེད་སྤྱོད་བྱས་བྱས་དེ་བྱེད་ཀྱི་ཡོད་ས་རེད། མི་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་འཛམ་བུ་གླིང་འདི་ནང་ལ་དཀའ་ངལ་ཆེ་པོ་འཕྲད་བསྡད་མཁན་དེ་འདྲའི་ཕ་མ་མེད་མཁན་སྤུ་གུ་ཡང་ན་ནད་པ་རྒན་འཁོགས་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་གི་པར་དང་ལོ་རྒྱུས་དང་དེ་གི་དེ་བཟོས་བྱས་ལྟད་མོ་བལྟས་འདུག་བྱས་ནས་ཁོང་ཚོ་སྙིང་རྗེ་སྐྱེ་ཡས་ཀྱི་ཆ་རྐྱེན་ལ་ཡང་དེ་འདྲ་བྱེད་ཀྱི་ཡོད་ས་རེད་དེང་སང་། ད་དེའི་ལྡོག་ཕྱོགས། ཨ་ནི་ཕ་གིའི་ལྡོག་ཕྱོགས་ཟེར་དགོས་རེད་པས་ད། ཡང་ཕ་གིའི་སེམས་ཅན་འདི་གི་དེ་ད་བདེ་སྐྱིད་ཀྱི་ཕོངས་སྟངས། ད་སོ་སོ་དེ་བདེ་བ་འདྲ་མི་འདྲ་སོ་སོ་ལ་སོ་སོའི་བདེ་སྐྱིད་ཟེར་དེ་ག་འདྲ་ཅིག་ལ་བརྩི་གི་ཡོད་པ་ཡིན་ནའི་དེ་དང་དེ་ཡི་ཕོངས་སྟངས། སོ་སོ་ད་ང་ཚོ་མང་ཆེ་ད་དངུལ་ལ་དགའ་པོ་ཡོད་པ་ཤ་སྟག་རེད་བ། ད་སྐྱོ་པོ་ཅིག་ཡིན་ན་ཁོ་ལ་དངུལ་མི་འདུག་ཁོ་ལ་བསྡད་ས་མི་འདུག་དེ་འདྲས་ཀྱི་བདེ་བའི་ཕོངས་སྟངས་དེ་བསམ་བློ་བཏང་ནས། དེ་འདྲ་ཡིན་དུས་དེ་འདྲའི་གཅིག་གི་གནས་སྟངས་འོག་ནས་ཁོ་ལ་ཁང་པ་ཅིག་རག་པ་ཡིན་ན། ཁོ་ལ་བསྡད་ས་ཡག་པོ་རག་ན། ཁོ་ལ་པེ་ཤ་ཡག་པོ་རག་ན། ཡང་ན་མེད་ན་ནི་གཟུགས་པོ་བདེ་པོ་མེད་ན་ཁོ་གཟུགས་པོ་བདེ་ཐང་ཆགས་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོད་རེད། དཔེར་ན་ཨ་ནི་ང་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་ལ་ཨ་ནི་དེ་འདྲ་ཆགས་པ་ཡིན་ན། དཔེར་ན་ང་འདྲ་བོ་ནད་པ་དེ་འདྲ་ཅིག་ཧོབ་དེ་ཁ་ལ་ཡག་པོ་ཞེ་པོ་ཅིག་དྲག་པ་ཡིན་ན། གཟུགས་པོ་བདེ་པོ་ཞེ་པོ་ཅིག་ཆགས་པ་ཡིན་ན་ག་འདྲ་སྐྱིད་པོ་ཡོང་གི་རེད། དེ་ནང་བཞིན་ཁང་པ་མེད་མཁན་སྐབས་དེར་ཁང་པ་རག་པ་ཡིན་ན་ག་འདྲ་སྐྱིད་པོ་ཡོང་གི་རེད། འོ་དེ་ནང་བཞིན་ཅིག་གིས་ཨ་ནི་ཁོ་ཚོ་ལ་བདེ་བ་དེ་དང་དེ་ཨ་ནི་དེ་རག་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་ནས། དེ་བསམ་པའི་རྗེས་ལ་གཞི་ནས་བདེ་བ་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིང་ལྡན་པར་བདག་གིས་བྱའོ་ཟེར་དུས་དེ་ལ་བྱམས་པ་སྒོམ་པ་ཟེར་བ་རེད། ད་གིན་དེ་ལ་སྙིང་རྗེ་བྱེད། སྡུག་བསྔལ་དང་བྲལ་ན་བསམ་པ་དེ་སྙིང་རྗེ་བྱེད། བདེ་བ་དང་འཕྲད་ན་བསམ་པ་དེ་བྱམས་པ་བྱེད། ད་འགྲོ་སྟངས་གཅིག་པ་རེད། བྱས་ཙང་ནམ་ཞག་རྒྱུན་དུ་སོ་སོ་ལ་བྱུང་ཚར་བའི་སྐབས་ལ་ཡིན་ནའི་སོ་སོ་དེ་དང་དེ་ཐོབ་པའི་སྐབས་ལ་ཨ་ནི་དགའ་པོ་ཡོང་ཡས་ཕན་ཐོགས་ཡོང་ཡས་ག་རེ་བྱུང་ཡོད་ནའི། དེ་ནང་བཞིན་སོ་སོའི་རེ་བ་ག་རེ་ཡོད་ནའི་ང་ལ་དེ་བྱུང་ན་དེ་བྱུང་ན་བསམ་པའི་རེ་བ་གང་ཡོད་པ་ཡིན་ན་ཡང་འོ་དེ་སེམས་ཅན་ལ་ཁ་འཕོས། ཁོ་ལ་དེ་བྱུང་ན་ཡག་པོ་ཡོད་རེད། དེ་ཡོང་བར་ཤོག་ཡོང་བར་གྱུར་ཅིག་ཡོང་བར་བདག་གིས་བྱའོ་ཟེར་འོ་དེ་ཁ་འཕོས་བཞག་རྒྱུ་རེད། ད་དེ་ནས་ནི་གཞི་ནས་རིམ་པ་དེ་བདེ་བ་ངོས་འཛིན་བྱེད་ཡས་དེ་མཐོ་རུ་མཐོ་རུ་ཟབ་རུ་ཟབ་རུ་ཕྱིན། སྡུག་བསྔལ་ངོས་འཛིན་བྱེད་ཡས་དེ་ཟབ་རུ་ཟབ་རུ་འགྲོ་དུས་ཨ་ནི་སྙིང་རྗེ་དང་བྱམས་པ་དེ་ཟབ་རུ་ཟབ་རུ་འགྲོ་བསྡད་ཀྱི་རེད། ད་ཕ་གི་ཁ་སང་འགོ་འཛུགས་ས་དེ་དེ་རེད། བྱམས་པ་དང་སྙིང་རྗེ་ཟེར་ཡས་དེ་བརྩེ་བ་ཟེར་ཡས་དེ་ནོར་བུ་ནང་བཞིན་རེད། བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས་རེད། འགོ་བཙུགས་ཡས་འདུག་སེ་རེད། བྱས་ཙང་དེ་འདྲའི་བློ་ལ་ཤར་ཚར་མཁན་ཅིག་གིས་ཨ་ནི་སེམས་ཅན་ཚང་མ་ལོ་མི་ཚང་མ་སེམས་ཅན་ཚང་མ་གཅིག་གིས་གཅིག་ལ་བརྩེ་བ་ཡོད་བསྡད་མཁན། ཕ་གི་བྱམས་སྙིང་རྗེ་ཡོད་བསྡད་མཁན་དེ་འདྲ་ཅིག་ཆགས་ན་ག་འདྲ་ཡག་པོ་ཡོད་རེད་བསམ་པ་ཅིག་དེ་འདྲ་ཆགས་པར་ཤོག་ཆགས་པར་གྱུར་ཅིག་ཟེར་ཅིག་ཨ་ནི་གཞི་ནས་སླེབས་ཀྱི་རེད་བ་ཡང་། བྱས་ཙང་སེམས་ཅན་གཅིག་ལ་དང་པོ་ཡག་པོ་གསལ་བཏབ་བྱས་བདེ་བ་དང་བདེ་བའི་རྒྱུ་དང་ནི་དེ་སྒོམ་ཚར་བའི་རྗེས་ལ་སེམས་ཅན་གཉིས་གསུམ་ལྔ་དྲུག་སོ་སོའི་མོས་པ་དང་འཚམས་པའི་དེ་ཡང་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅིས་མ་རུང་། དེ་ཡང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བདེ་བ་དང་ལྔ་དྲུག་ཅིག་གཞི་ནས་སེམས་ཅན་ཐམས་ཅད་ཟེར་ནས་ཕར་ཁ་འཕོས་པ་ཡིན་ན་ཡག་ཡོང་གི་རེད། དེ་འདྲའི་བྱས་ནས་བྱམས་པ་དང་སྙིང་རྗེ་དེ་ཡང་ནས་ཡང་དུ་སྒོམ་ཡང་ནས་ཡང་དུ་སྒོམ་པ་ཡིན་ན། ཨ་ནི་དེ་གིས་ཕ་གི་ཁ་སང་ལབ་པ་ནང་བཞིན་བྱས་ནས་སོ་སོའི་སེམས་ཞི་བདེར་གནས་ཡས་དང་སེམས་སྐྱིད་པོ་ཡོང་ཡས་ལ་ཕན་ཐོགས་ཡོད་པ་མ་ཟད། ཨ་ནི་གཟུགས་པོའི་གི་འཕྲོད་བསྟེན་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་ཞིག་དེང་སང་ད་ར་འཕྲོད་ནས་ཤེས་དགོས་རེད། རྩ་བའི་སངས་རྒྱས་ཀྱི་གསུང་ནང་ལོགས་ལ་བྱམས་པ་སྒོམ་པ་ཡིན་ན། ཨ་ནི་གཟུགས་པོ་བདེ་པོ་ཡོང་གི་རེད། བྱམས་པ་སྒོམ་པ་ཡིན་ན་སེམས་སྐྱིད་པོ་ཡོང་གི་རེད། དེ་གསུངས་བཞག་ཡོད། ད་གསུངས་བཞག་པའི་དོན་དག་དེ་དེང་སང་ཞིབ་འཇུག་བྱས་ནས་ར་འཕྲོད་ཡོང་། དེ་བྱེད་དུས་ཙང་ནས་ད་གིན་ལབ་པ་ནང་བཞིན་ཅིག་ཉི་མ་གཅིག་ལ་སྐར་མ་10་15་འདྲ་པོ་ཅིག་བསྒོམས་པའི་རྗེས་ལ། ཨ་ནི་དེ་བསྒོམས་པའི་ཤུགས་དེ་བརླག་མ་བཅུག་པ་བྱས། ཨ་ནི་ཡར་མར་འགྲོ་དུས་ནས་སུ་མཐོང་པ་ཡིན་ནའི་སེམས་ཅན་སུ་མཐོང་པ་ཡིན་ནའི་ཨ་ནི་བདེ་བར་གྱུར་ཅིག་བདེ་བར་གྱུར། ཁོ་ཡང་བདེ་པོ་ཡོང་བར་ཤོག་ཁོ་ཡང་བདེ་པོ་ཡོང་བར་ཤོག་མཐོང་ཚད་བདེ་བར་གྱུར་ཅིག་སྨོན་ལམ་འདེབས། རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད། ཚན་རིག་པ་ཁག་ཅིག་གིས་དེ་ཞིབ་འཇུག་བྱེད་ཡའི་དོན་དག་ལ་དེ་བྱས་བཞག་ཨ་ནི་སྨན་ཁང་ནང་ལོགས་ནས་ནད་པ་ཚུར་འདྲ་པོ་འདྲ་པོ་ཡིན་དེ་ངས་གུ་རུབ་དེ་ནི་དྲུག་དེ་ཨ་ནི་གུ་རུབ་གཉིས་ཕར་བཟོས། ཤོག་ཁག་གཉིས་བཟོས། ཨ་ནི་སྨན་དང་སྨན་བཅོས་བྱེད་ཡ་རེད། ལྟ་རྟོག་བྱེད་ཡ་ཚང་མ་གཅིག་པ་གཅིག་རྐྱང་བྱས། ཡིན་ནའི་ཐོད་པ་དེ་ནད་པ་ཨ་ནི་ཕ་གི་ཤོག་ཁག་གཞན་དག་གཅིག་དེ་ལ་ད་གིན་ལབ་པ་ནང་བཞིན་ཅིག་བྱམས་སྙིང་རྗེ་སྐྱེ་ཡའི་ཐབས་ཤེས་བྱས། ཨ་ནི་པར་དེ་འདྲའི་དཀའ་ངལ་འཕྲད་དེ་ངས་པར་དེ་འདྲའི་བསྟན། ལྟད་མོ་དེ་འདྲའི་བསྟན། ཨ་ནི་དེ་གི་དེ་ལ་སྙིང་རྗེ་སྐྱེ་ཡའི་གི་ཐབས་ཤེས་བྱས་འདུག་བྱས་ནས་བྱས་ཡོང་དུས། ཟླ་བ་གཅིག་གཉིས་བྱས་ནས་ཉམས་ཞིབ་བྱས་ཡོང་དུས། དེའི་ཐབས་ཤེས་སྙིང་རྗེ་སྐྱེ་བཅུག་སའི་གི་ནད་པ་དེ་ཚོ་མགྱོགས་པ་དྲག་གཞན་སྨན་བཅོས་ཚང་མ་གཅིག་པ་གཅིག་རྐྱང་བྱས། དེ་གི་དེ་མགྱོགས་པ་དྲག་སྐྱེད་བྱུང་དེ་འདྲའི་བྱུང་ཤག་བྱས་ཙང་བྱམས་སྙིང་རྗེ་སྒོམ་པ་གཅིག་པུ་གིས་ཕན་གྱི་རེད་དེ་འདྲའི་ད་མ་རེད་དེ། ཡིན་ནའི་ཕན་ཐོགས་ཡོད་རེད། ད་དེ་ན་ཚ་དྲག་ཡས་ལ་ཕན་ཐོགས་ཡོང་གི་རེད། དེ་ནང་བཞིན་གཅིག་གིས་ཕ་གིའི་བྱམས་སྙིང་རྗེ་སྒོམ་ནས་ཨ་ནི་ད་ལྟ་ནད་གཞི་སྔོན་འགོག་གི་རྫས་ཨི་མིའུན་སིས་ཊམ་འཕེལ་གྱི་ཡོད་པ་དང་། ཁོང་ཁྲོ་མང་པོ་སྐྱེས་ཡོང་དུས་ཙ་ནས་ཨི་མིའུན་སིས་ཊམ་ཉམས་ཀྱི་ཡོད་པ་དེ་ཚན་རིག་པས་ད་ལྟ་བརྟག་དཔྱད་བྱས་ནས་ད་གསལ་པོ་ཧ་གོ་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ཉེ་ཆར་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་ལ་ཨ་རི་གི་ག་རེ་རེད། ད་ཁྱད་མི་འདུག་ཨ་རིའི་མཐོ་རིམ་སློབ་གྲྭ་ཅིག་ལ་ཡང་བརྟག་དཔྱད་བྱས་ནས། ཁ་སང་བློ་བཟང་བསྟན་འཛིན་ཁོང་ཚོ་ཡོད་ས་དེ་ག་རེ་ཟེར། ཨེ་མོ་རི། ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་བརྟག་དཔྱད་བྱས་ནས། ཕ་གིའི་བྱམས་པ་སྒོམ་བཅུག་ཅིག་བརྟག་དཔྱད་བྱས་པའི་སྐབས་ལ་ཡང་བསྐྱར་ཐོས་པ་ཅིག་ག་རེ་ཤེས་རེད་ཟེར་ན། བྱམས་སྙིང་རྗེ་སྒོམ་ཡོང་དུས་ཙ་ནས། ཨ་ནི་ནང་ལོགས་ལ་རྫས་དེ་མིང་དེ་ང་དྲན་པ་བརྗེད་ཤག་རྫས་ཅིག་ཉུང་རུ་འགྲོ་གི་རེད། དེ་རྫས་དེ་གི་ལས་ཀ་ག་རེ་བྱེད་རེད་ཟེར་ན། གཟུགས་པོའི་ནང་ལོགས་ལ། རྫས་དེ་གིས་ག་རེ་བྱེད་རེད་ཟེར་ན་གཉན་ཚད། གཉན་ཚད་ཟེར་ན། ད་ལྟ་དེ་འདྲ་བྱེད་ཀྱི་འདུག་རྨ་དེ་ཚོའི་སྒང་ལ་ཐལ་བ་ཕོག་དེ་འདྲ་བྱས་ན་རྨ་དེ་འབར་གྱི་འདུག་དེ་ལ་གཉན་ཁ་རྒྱས་པ་ཟེར་གྱི་རེད། རྨ་དེ་ཅིག་དམར་པོ་འདྲ་པོ་ཆགས། ན་ཚ་བཏང་བྱེད་ཀྱི་འདུག་དེ་ལ་ཨ་ནི་གཉན་ཁ་རྒྱས་པ་ཟེར་གྱི་རེད། ཨ་ནི་དེ་ལ་བརྟེན་ནས་ཚ་བ་འཕར་ཡོང་གི་འདུག་གཟུགས་པོ་ལ། འོ་དེ་ནང་བཞིན་གཟུགས་པོའི་ནང་ལོགས་ལ་རྨ་ཡོད་ན་རྨ་དེ་གཉན་ཁ་རྒྱས་ཟེར་ལབ་ཀྱི་རེད། རྨ་ཡོད་པ་ཙམ་ལ་གཉན་ཁ་རྒྱས་ཀྱི་མ་རེད་པ། རྨ་རྙིང་པ་ཆགས་ཡོང་དུས་དེ་གཉན་ཁ་རྒྱས་ཡོང་དུས་ ད་གཙོ་བོ་དེ་གཉན་ཁ་རྒྱས་རྐྱེན་ཐ་ལ་དང་དེ་ཚོ་གས་བྱེད་ཀྱི་འདུག་འོ་དེ་གཉན་ཁ་རྒྱས་ཡོང་དུས་ཨ་ནི་དེ་ལ་བརྟེན་ནས་གཟུགས་པོ་ལ་ཚ་བ་འཕར་ཡོང་བའི་གཉན་ཚད་ཟེར་གྱི་རེད་ད། འོ་དེ་རྫས་དེ་འཕེལ་ན་གཉན་ཚད་དེ་སླེབས་ཡོང་བ་རེད། གཉན་ཚད་རྒྱས་ཡས་ཀྱི་རྫས་དེ་ཉུང་རུ་འགྲོ་གི་འདུག་ཟེར། བྱམས་སྙིང་རྗེ་སྒོམ་ཡོང་དུས་ད་ལྟ་གསར་པ་ཤེས་པ་གཅིག་རེད། ད་འདི་ནང་བཞིན་གཅིག་གིས་དེ་ཡི་ལྡོག་ཕྱོགས་དཔེར་ན་ཁོང་ཁྲོ་ཟ་ཡོང་དུས། ཁོང་ཁ་ཤས་ཀྱིས་བརྟག་དཔྱད་བྱས་ནས་ཁོང་ཁྲོ་ཤུགས་ཆེན་པོ་ཟ་བྱས་ཟ་བའི་སྐབས་ལ་ནི་ཤེལ་སྒོ་ལ་ཧ་ཟེར་བཏང་ནས་རླངས་པ་སླེབས་ཀྱི་རེད་བ། རླངས་པ་དེ་རྗེས་མ་གྲང་མོ་ཆགས་དུས་ཆུ་ཆགས་འགྲོ་གི་རེད་བ། ཆུ་དེ་ཁབ་ནང་དུ་ཚུར་སླེབས། ཨ་ནི་ཙི་ཙི་དཀར་པོ་ཅིག་འདུག་སྨན་པ་དེ་ཚོས་བརྟག་དཔྱད་བྱས་ཟེར་དེ་ལ་བླུགས་བྱེད་དུས་ཙི་ཙི་ནད་པ་ཆགས་འགྲོ། ཙི་ཙི་ཤི་འགྲོ་གི་རེད། ཙི་ཙི་ནད་པ་ཆགས་འགྲོ་གི་རེད། བྱས་ཙང་འདི་གིས་ཁོང་ཁྲོ་ཤུགས་ཆེན་པོ་ཟ་བའི་སྐབས་ལ་ཨ་ནི་གཟུགས་པོའི་ནང་ལོགས་ལ་དུག་ཅིག་ཁྱབ་ཀྱི་རེད། བྱས་ཙང་འདིས་རིག་པ་བཏང་བྱས་ཨ་ནི་ཁོང་ཁྲོ་ཟ་དུས་ཙམ་ནས་ཨ་མ་ཡིན་ན་སྤུ་གུ་ལ་འོ་མ་སྤྲད་ན་གནོད་སྲིད་ཀྱི་རེད། དེ་འདྲ་ལབ་བསྡད་ཀྱི་ཡོད་རེད། བྱས་ཙང་བྱམས་སྙིང་རྗེ་ཇི་ཙམ་གོམས་པའི་ཚོད་ཀྱིས་ཁོང་ཁྲོ་ཆུང་རུ་འགྲོ་གི་རེད་བ། ཁོང་ཁྲོ་ཆུང་རུ་འགྲོ་ན་ཨ་ནི་དེ་འདྲའི་གི་རྫས་ངན་པ་སྐྱེ་ཡ་དེ་ཚོ་ལ་བཀག་འགོག་བྱེད་པ་དང་གཅིག་པ་ཆགས་ཀྱི་འདུག་དེ་ནང་བཞིན་སེམས་པ་མ་སྐྱིད་པ་ཞེ་དྲག་ཤུགས་ཆེན་པོ་བྱས་ན་སེམས་ཁྲལ་བྱས་སེམས་མ་སྐྱིད་པ་ཞེ་དྲག་བྱས་པ་ཡིན་ན་ཨ་ནི་ད་ལྟ་གཟུགས་པོའི་གི་ཨལ་སར་ན་ཚ་དང་དེ་ཚོ་གནོད་ཀྱི་རེད་ཟེར་ལབ་བསྡད་ཀྱི་འདུག་ཨེམ་ཆི་དེ་ཨེམ་ཆིའི་རྩ་ནས་གོ་རྒྱུ་རེད། ཚན་རིག་པའི་རྩ་ནས་མ་ཨལ་སར་ཕོ་བ་གི་རྨ་ཆགས་ཡ་དང་དེ་ཚོ་ལ་གནོད་ཀྱི་རེད། སེམས་མ་སྐྱིད་པ་ཤུགས་ཆེན་པོ་བྱས་ན། དེ་ལབ་ཀྱི་འདུག་བྱས་ཙང་བྱམས་སྙིང་རྗེ་རྒྱུན་དུ་གོམས་པ་ཡིན་ན་སེམས་མ་སྐྱིད་པ་དེ་ཤུགས་ཆུང་རུ་འགྲོ་དུས་དེ་ཚོ་གི་ན་ཚ་དེ་ཕར་བཀག་ཡོང་གི་འདུག་དེ་ནང་བཞིན་གཅིག་གིས་སྙིང་གི་ན་ཚ་གློ་བུར་དུ་བྱས་ནས་གྲོངས་ཡ་ཞིག་འདུག་ཧོབ་དེ་ཁ་ལ་ན་ཚ་འོ་དེ་ཚོའི་གྲས་དེ་དེ་འདྲའི་ཨེམ་ཆི་གཅིག་གིས་ཕ་གི་ཨ་རི་ཡིན་ས་ཡོད། ཨ་རིའི་ཨེམ་ཆི་གཅིག་གིས་དེ་ཉམས་ཞིབ་བྱས་ཡོང་དུས་ཙ་ནས་ཁོ་རང་ཚོའི་ཨིན་ཇིའི་སྐད་ཀྱང་དེ་ལབ་ཀྱི་འདུག I, my, me། དེ་གསུམ་དེ་བེད་སྤྱོད་ཤུགས་ཆེན་པོ་བྱས་ཏེ་ངས་འདི་ལ་ཨ་ནི་ན་ཚ་དེ་མང་བ་དེ་མང་བ་ཡོང་གི་འདུག་དེ་ཁྱབ་པ་དེ་སྐད་ཆ་བཤད་དགོས་མ་རེད། དེ་མང་ཉུང་བྱས་ན་དེ་ཤུགས་ཆེན་པོ་དེ་བེད་སྤྱོད་བྱས་ཏེ་ངས་འདི་ལ་ན་ཚ་དེ་མང་བ་ཡོང་གི་འདུག་ཟེར་གི་ཡོད། ད་ཡིན་རྒྱུ་ང་ང་ཟེར་ནས་ངར་འཛིན་དེ་ཤུགས་ཆེ་དྲགས་ནས་འདི་ལ་ཨ་ནི་ད་ལྟ་ན་ཚ་དེ་མང་བ་ཡོང་ཡས་ཆེ། དེ་བྱེད་དུས་ཇི་ཙམ་གྱིས་གཞན་ཕན་གྱི་སེམས་པ་གོམས་པའི་ཚོད་ཀྱིས་དེ་ཤུགས་ཆུང་རུ་འགྲོ་གི་རེད་བ། དེ་འདྲ་བྱེད་དུས་གཞན་ཕན་གྱི་སེམས་གོམས་བསྡད་པ་ཡིན་ན་ན་ཚ་མང་པོ་ཅིག་ཡོང་ཡས་ལ་ཡང་སྔོན་འགོག་ཆགས་ཐུབ་ཀྱི་འདུག་བྱས་ཙང་ཕ་གིའི་སོ་སོའི་གཟུགས་པོའི་སེམས་སྐྱིད་པོ་ཡོང་ཡས་ལ་བྱམས་སྙིང་རྗེ་ཡིས་ཕན་གྱི་འདུག་གཟུགས་པོ་བདེ་སྐྱིད་ཡོང་ཡས་ལ་བྱམས་སྙིང་རྗེ་ཡིས་ཕན་གྱི་ཡོད་རེད། ད་སྤྱི་ཚོགས་ཀྱི་སྐད་ཆ་བཤད་པ་ཡིན་ནའི་ཕ་གི་དེ་ཨ་ནི་ལོ་གཅིག་གཉིས་ཀྱི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཚོ་ལྷན་རྒྱས་ཚོགས་འདུ་ཅིག་ཚོགས་ཡིན་ཟེར། ཚོགས་འདུ་དེའི་ནང་ལོགས་ལ་དེ་ཡོད་རེད། ཆོས་པ། ནང་པ་དང་ཡེ་ཤུ་དང་དེ་འདྲའི་ཆོས་པ་རིགས་གཅིག་ཆོས་བརྒྱུད་ཁག་གི་ད་བླ་ཆེན་རིགས་གཅིག་ཨ་ནི་ཚན་རིག་པ་སྡེ་ཚན་གཅིག་སྨན་པ་སྡེ་ཚན་གཅིག་ད་དེ་གས་དེ་མཉམ་དུ་ཡོད་རེད། བྱས་ཙང་དེའི་སྐབས་ལ་ཨ་ནི་དེང་སང་གཞོན་སྐྱེས་ནང་ལོགས་ལ་ད་རང་ཤི་རྒྱག་མཁན་དང་དེ་འདྲ་མང་རུ་འགྲོ་གི་འདུག་སེམས་མ་སྐྱིད་པ་བྱེད་མཁན་དེ་མང་རུ་འགྲོ་གི་འདུག་ཨ་ནི་དེའི་རྐྱེན་རྩ་ག་པར་ཐུག་རེད་ཟེར་དུས་ཨ་ནི་ནང་ལ་སོ་སོའི་ཁྱིམ་ཚང་ལ་བརྩེ་བ་མ་འདང་ནས། ཕ་གི་ལས་ཀ་བྲེལ་བ་ཚ་པོ་བྱས་ཨ་ནི་ཕ་མ་དང་སྤུ་གུ་མཉམ་དུ་ལྷོད་ལྷོད་བྱས་ནས་མཉམ་དུ་བསྡད་ཨ་ནི་སྐད་ཆ་བཤད་དེ་འདྲའི་གི་བརྩེ་བ་དེ་མ་འདང་བ་དེ་ལ་ཐུག་གི་འདུག་ལབ་ཡ་དེ་ཆོས་པ་གི་བསམ་ཚུལ། ཨ་ནི་ཨེམ་ཆི་དང་དེ་ཚོ་གི་བསམ་ཚུལ་དེ་ཚན་རིག་པ་གི་བསམ་ཚུལ་གཅིག་པ་རེད་ཤག་ཟེར་གི་འདུག་དེའི་ཐོག་ལ། བྱས་ཙང་རྩ་བའི་བརྩེ་བ་དེ་བྱམས་པ་དང་སྙིང་རྗེ་དེ་གི་སྒོམ་ནས་ཡར་རྒྱས་འགྲོ་ཡ་ཡོད་རེད་དེ། ནི་མ་སྒོམ་པའི་གང་ཟག་དེ་ཚོ་ལ་ཡིན་ན། སྒོམ་སྟངས་མ་ཤེས་པ་དང་ད་སྒོམ་པའི་གནས་ཚུལ་དེ་གི་མ་ཡིན་པའི་སྤྱིར་བཏང་རང་བཞིན་གྱི་གནས་སྟངས་ནང་ལོགས་ལ་བཤད་པ་ཡིན་ན། ཨ་ནི་བརྩེ་བ་སྐྱེ་ཡ་དང་པོ་དེ། ང་ཚོའི་རང་ཆས་སུ་ཚུར་བརྩེ་བ་བྱས་པ་ཡིན་ན་ཕར་བརྩེ་བ་སྐྱེ་ཡ་ཅིག་ཁོ་དེ་རང་བཞིན་ལ་ཡོད་རེད་བ། དེ་ཡིན་དུས་ཙང་ནས་དང་པོ་ཨ་ནི་ཨ་མའི་གི་བརྩེ་བ་ཞེ་པོ་ཅིག་སྐྱེ་བྱས་ཡོང་དུས་ཚུར་དགའ་པོ་ཞེ་པོ་བྱས་ཡོང་དུས་ཕར་ཨ་མ་ལ་དགའ་པོ་ཆགས་འགྲོ་གི་འདུག་བ། ད་དེ་བརྩེ་བ་དང་པོ་དེ། བྱས་ཙང་དེ་ནང་བཞིན་གཅིག་གིས་ཇི་ཙམ་གྱིས་སོ་སོའི་གི་ཁྱིམ་ཚང་ནང་ལོགས་ནས་སོ་སོ་ལ་ཡ་བརྩེ་བ་ཡོད་པའི་ཚད་ཀྱིས་སོ་སོའི་སེམས་དེ་ཕར་བརྩེ་བ་སླེབས་ཡོང་གི་རེད། བརྩེ་བ་དེ་སླེབས་ཡོང་དུས་བརྩེ་བ་དེ་གིས་ཕན་ཐོགས་འགྲོ་གི་རེད། ཞེ་པོ་ཅིག་གཟུགས་པོ་ལ་ཕན་གྱི་རེད། སེམས་ལ་ཕན་གྱི་རེད། ད་མང་པོ་ཅིག་ནི་ཕན་ཐོགས་འགྲོ་གི་རེད། བྱས་ཙང་ད་ད་ལྟ་ང་ཚོ་མང་ཆེ་གིས་ད་ཁ་ཚང་མ་ཕྱི་ལོགས་ལ་ཕྱོགས་བྱས། ཨ་ནི་བདེ་སྐྱིད་ཡོང་ཡའི་རྒྱུ་དང་སྡུག་བསྔལ་སེལ་ཡའི་ཐབས་ཤེས་ཕྱི་ལོགས་རྐྱང་རྐྱང་བྱས་ནས་ནང་ལོགས་ལ་ངོས་འཛིན་བྱེད་མ་ཐུབ་རེད་བ། བྱས་བརྩེ་བ་དེ་སོ་སོའི་གི་བདེ་སྐྱིད་ཡོང་ཡའི་གི་རྒྱུ་ད་ཅ་ལག་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་ངོས་འཛིན་དེ་བྱེད་མ་ཐུབ་པའི་དེའི་རྐྱེན་གྱིས་ཕ་མ་སྤུ་གུ་ལ་བརྩེ་བ་ཡོད་རེད་དེ། ཡིན་ནའི་དེ་བརྩེ་བ་ཡོད་ཡ་དེ་གི་ད་སྤྲད་ཡ་དེ་ཨ་ནི་དཔལ་འབྱོར་སྤྲད། ཤེས་ཡོན་སྤྲད། ཁོ་ལ་ཕན་པ་ཅིག་དེ་མ་གཏོགས་བརྩེ་བ་སྤྲད་ཡ་དེ་ཨ་ནི་དོ་སྣང་དེ་ཕ་གི་བརླག་བྱས། དེ་གིས་ཨ་ནི་དཀའ་ངལ་འཕྲད་ཡོང་བ་རེད། ད་འདི་མཉམ་དུ་བརྩེ་བ་ཟེར་ཡ་དེ་ཅ་ལག་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་སྤུ་གུ་དེ་ལ་སེམས་ནང་ལོགས་དེ་སྐྱེས་པ་ཡིན་ན་སྤུ་གུ་ཁོ་རང་ལ་ཕན་ཐོགས་ཡོད་པ་དེ་ངོས་འཛིན་ཐུབ་ན་དེ་ཡས་ད་བརྩེ་བ་དེ་སྤྲད་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ཅ་ལག་དང་དེ་རྐྱང་རྐྱང་མ་ཡིན་པའི་བརྩེ་བ་སྤྲད་ཡ་ཐབས་ཤེས་བྱེད་ཀྱི་རེད་བ། བརྩེ་བ་དང་ཨ་ནི་ཤེས་རབ་གཉིས་ཀ་ལོ་ཁ་སང་ལབ་པ་ནང་བཞིན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ད་ཡིན་ནའི་ད་ག་ཞིབ་འཇུག་བྱས་ན་དེ་གཉིས་ནང་ནས་ག་རེ་གདམ་ག་ལབ་ན། ད་ ཏོག་ཙམ་དཔྱད་པ་བྱས་ཡོད་ཀྱི་རེད། ད་དུས་ཕ་གིའི་མཐོ་ས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་བརྩེ་བ་མཐར་ཐུག་བྱང་ཆུབ་སེམས་དང་ཤེས་རབ་ཀྱི་མཐར་ཐུག་སྟོང་ཉིད་རྟོགས་པའི་ཤེས་རབ་འདི་གཉིས་ཀ་སངས་རྒྱས་ལ་ངེས་པར་དུ་དགོས་ཡ་རེད་དེ། འདི་གཉིས་ནང་ནས་ག་རེ་གདམ་ག་ལབ་ཡོང་དུས་ང་དང་ངའི་ཅོ་ཅོ་གཉིས་ཏོག་ཙམ་མི་མཐུན་པ་ཡོད། རྒན་གྱིས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་རྩ་ཆེ་ཆེ་ཆེ་བརྩི་གི་འདུག་ངས་ཡང་བྱང་ཆུབ་སེམས་རྩ་ཆེ་ཆེ་ཆེ་བརྩི་གི་ཡོད། ངས་རྩེད་མོ་རྩེས་ནས་ཕ་གི་སྤྱན་རས་གཟིགས་ཀྱི་མེ་ཏོག་པད་མ་དེ་ཕྱག་གཅིག་གིས་འཇུས་འདུག་ཨ། ནོར་བུ་འདི་ཕྱག་གཉིས་ཀྱིས་འཇུས་འདུག་དེ་སྙིང་ཁ་ཐུག་ཏུ་འཇུས་བཞག་དེ་བརྩེ་བ་དེ་དེ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་དེ་རེད་ལབ་གི་ཡོད། བྱས་ཙང་ད་ག་རེ་ཟེར་དགོས་རེད། ཨ་ནི་ཁ་སང་ང་ཚུར་མ་ཡོང་ཚེ་ལ་རྒྱ་གར་གྱི་ད་གནས་ཚུལ་རྒྱ་གར་ནང་གནས་ཚུལ་ཞིག་ཐོན་སོང་། དེ་ག་རེ་ཟེར་ན། ཕ་གི་དཔོན་པོ་རིགས་ཁ་ཤས་ཅིག་གིས་རྒྱ་གར་སྒོར་མོ་ཀ་རོར་1500ཟ་བཞག་ཀ་རོར་1500ཕ་གི་ཟ་བྱས། ཨ་ནི་དེའི་ཐོག་ལ་རྙོག་དྲ་ཆེ། བྱས་ཙང་ད་དེ་འདྲའི་གི་རིགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། རྩ་བའི་རྒྱ་གར་གཞུང་གི་ཁྲིམས་ཡག་པོ་ཞེ་པོ་ཡོད། ཁྲིམས་རྩ་ཁྲིམས་ནང་ལོགས་ལ་མི་མང་སྐྱོ་པོ་ལ་རོགས་པ་བྱེད་ཡ་རེད་དེ། མི་མང་གི་པེ་ཤ་དེ་ད་དཔེ་དེ། མི་རེ་རེ་གིས་དཔེ་ཀ་རོར་300ཟ་བཞག 400ཟ་བཞག་ཟེར་དེ་སླེབས་འོང་དུས་ཙ་ནས་མ་གི་དངོས་གནས་ཉམ་ཐག་པ་དེ་སླེབས་ཐུབ་ཀྱི་མི་འདུག་དེ་ཚོ་ཚང་མ་ག་རེ་རེད་ཟེར་ན་བརྩེ་བ་འདང་གི་མེད་པའི་དེ་ཆགས་ཡོང་བ་རེད། ཀ་རོར་ཀ་རོར་ག་ཚོད་ཀ་རོར་ཟེར་ན། ཀ་རོར་ལབ་ན་འབུམ་བརྒྱ་ལ་ཀ་རོར་1ལབ་ཀྱི་རེད། བརྒྱ། བརྒྱ། བྱེ་བ་གཅིག་བྱེ་བ། འབུམ་10ལ་ས་ཡ་རེད་བ། ད་འདི་ནང་བཞིན་གཅིག་གིས་ཕ་གི་ཨེམ་ཆི་གིས་ད་ཕ་གི་ཨེམ་ཆི་གིས་ཡག་པོ་མ་བྱས་དེ་འདྲའི་དེ་འདྲའི་གནས་ཚུལ་མང་པོ་ཐོན་ཡོང་གི་རེད། རྒྱ་གར་དེ་པ་ཡིན་ན་དེ་པ་ཏོག་ཏོག་ཙམ་ཡོད་ཀྱི་རེད། ད་སོ་སོའི་རང་དོན་གཙོ་བོ་བསམ་བློ་བཏང་བྱས་ཕར་ཕྱོགས་ལ་ཕན་སེམས་མ་བྱས་ནས་དེའི་རྐྱེན་པས་ཕ་གི་ནད་པ་ལ་དཀའ་ངལ་འཕྲད་ཡོང་ཡ། ཨ་ནི་ཁོར་ཡུག་ལ་འཕྲོ་བརླག་འགྲོ་ཡ་མང་པོ་ཅིག་སོ་སོ་རང་དོན་གཙོ་བོ་བསམ་བློ་བཏང་ཡ་གི་དེའི་ཐོག་ནས་འགྲོ་གི་འདུག་ད་དེ་འདྲའི་སྐབས་ལ་ཨ་ནི་ཁྲིམས་ཐོག་ནས་རེད། དེ་འདྲའི་བྱས་ནས་ད་དཔོན་པོ་སྡུག་ཅག་ཡིན་ན་དཔོན་པོ་བརྗེ་པོ་ལོག་ཡ་རེད། ཨེམ་ཆི་སྡུག་ཅག་བྱས་པ་ཡིན་ན་ཨེམ་ཆི་ལ་ཕར་ཁ་མཆུ་བཙུགས་ནས་དེ་བྱས་ཡ་རེད། དེ་ཚོས་འཕྲལ་སེལ་འཕྲལ་སེལ་ཏོག་ཙམ་ཏོག་ཙམ་ཕན་གྱི་རེད་བ། ཡིན་ནའི་རྩ་བའི་ཆ་ནས་དེ་གི་ཕན་ཐོགས་ཡོང་ཐུབ་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡིན་ན་དེ་ག་རེ་རེད་ཟེར་ན། རྩ་བ་ཁོ་རང་བྱུང་ས་ད་དེ་འདྲའི་གི་མི་དཔོན་པོ་ཡིན་ན་འདྲ་ག་རེ་ཡིན་དེ་འབྱུང་ཁུངས་ཁོ་རང་ལ་འགྱུར་བ་གཏང་དགོས་རེད། བྱུང་ས་དེ། འབྱུང་ཁུངས་དེ་ལ་འགྱུར་བ་མ་བཏང་བ་ཡིན་ན་ཁོ་བརྗེ་པོ་ལོག་ན་ཡང་དེའི་ཚབ་ལ་དེ་འདྲ་བོ་ཞིག་སླེབས་ཡོང་གི། ཁོ་བརྗེ་པོ་ལོག་ན་དེའི་ཚབ་ལ་དེ་འདྲ་བོ་ཞིག་སླེབས་ཡོང་ན་ཕན་ཐོགས་མ་སོང་། བརྗེ་པོ་ལོག་ཡ་དེ། བྱས་ཙང་ད་འབྱུང་ཁུངས་འགྱུར་བ་བཏང་ཟེར་དུས་ཙ་ནས་ཁོ་ཡོང་ས་གི་ཁོ་རང་ཁོར་ཡུག་ཁོ་རང་ཞི་བདེའི་ཁོར་ཡུག་ཅིག་བསྐྲུན་དགོས་རེད། དེ་མ་བྱུང་བར་དུ་ཨ་ནི་འགྱུར་བ་ཐེབས་ཀྱི་མ་རེད། བྱས་ཙང་ད་ཞི་བདེའི་ཁོར་ཡུག་ཅིག་བསྐྲུན་ཡོང་དུས་ད་ཞི་བདེའི་ཁྱིམ་ཚང་ཅིག་ཕ་གི་བསྐྲུན་དགོས་པ་རེད། ཆུང་ཆུང་སྒང་ནས་ཁོ་འཚར་ལོངས་བྱེད་དུས་ནས་ཞི་བདེའི་ཁྱིམ་ཚང་ཅིག་ནང་ལོགས་ལ་འཚར་ལོངས་བྱུང་བས། ཨ་ནི་ཞི་བདེའི་གི་སློབ་སྦྱོང་སྤྲད་ས་གི་སློབ་གྲྭ་ཅིག་ནང་ལོགས་ལ་འཚར་ལོངས་ཡོང་བས། འོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་གཞི་ནས་དེ་སྤྱི་ཚོགས་ནང་ལོགས་ལ་ད་མི་གི་རྐྱེན་པས་དཀའ་ངལ་མང་པོ་འཕྲད་བསྡད་ཡ་དེ་གང་ལ་གང་འཚམ་ཞི་ཡས་ཅིག་ཡོང་ཐུབ་ཀྱི་རེད་མ་གཏོགས་མི་གཅིག་གཉིས་ཅིག་ལ་ཁྲིམས་བཏང་དེ་འདྲས་ཅིག་ནས་འགྱུར་ཕ་གི་བརྗེ་པོ་ལོག་དེ་ཙམ་གྱིས་ཨ་ནི་ཁུངས་འཁྱོལ་གྱི་མ་རེད། བྱས་ཙང་བྱམས་སྙིང་རྗེ་དང་འབྲེལ་བའི་སློབ་སྦྱོང་དེ་ཕ་གི་སྤུ་གུ་ཆུང་ཆུང་སྒང་ནས་ཁྱིམ་ཚང་སོ་སོ་ལ་སྤྲད་ཐུབ་པའི་སློབ་གྲྭ་སོ་སོའི་ནང་ལོགས་ལ་སྤྲད་ཐུབ་པའི་ཅིག་དེ་དགོས་ཀྱི་འདུག་ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་གསུང་གི་ཡོད་རེད་ལ། གསུངས་པ་ནང་བཞིན་འབད་བརྩོན་གནང་གི་ཡོད་རེད། དེ་ལ་ད་ཕྱི་ལོགས་ཁག་ནས་ད་ཚན་རིག་པ་རེད་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ནས་ད་ལྟ་ལས་འགུལ་རྩོམ་གྱི་ཡོད་རེད། བྱས་ཙང་ཕ་གི་མི་གཅིག་ཡིན་མི་གཅིག་ལ་ང་ཚོ་འདྲ་བོ་མི་གཅིག་ཤིང་ནགས་དཀྱིལ་ལ་སོ་སོ་གཅིག་པུ་ལྷག་ན་ཨ་ནི་སེམས་ལ་ད་ཏོག་ཙམ་མ་སྐྱིད་པ་དང་ཡ་ང་ས་བསྡད་ཡ་ཅིག་དང་གཅིག་ཡོང་བསྡད་ཀྱི་རེད་བ། ད་འདི་ཁག་མི་འདུག་མི་ཁོ་རང་ཡོད་མ་རེད་གཡས་གཡོན་ལ། རེད་དེ། རྒྱལ་ས་ཆེན་པོའི་ནང་ལོགས་ལ་མི་ཁེངས་བསྡད་ས་དེའི་ནང་ལོགས་ལ་མི་མང་པོ་ཅིག་ལ་ཚོར་བ་དེ་ཡོང་གི་རེད། སོ་སོ་གཅིག་པུ་ཅིག་ད་སོ་སོའི་སྤུན་ཀྱག་དགའ་པོ་འདྲ་པོ་ཉེ་ས་གཅིག་གཉིས་ཅིག་ཡོད་ན་མ་གཏོགས་དེ་མེད་ན་སོ་སོ་གཅིག་པུ་ལྷག་བསྡད་མཁན་དེ་ཚོར་སྣང་ཡོང་གི། དེ་ག་རེ་ཟེར་ན་གཅིག་གིས་གཅིག་ལ་བརྩེ་བ་མ་འདང་བའི་རྐྱེན་གྱིས་དེ་ཆགས་འགྲོ་རེད་བ། བྱས་ཙང་དེ་ད་ག་ལབ་དགོས་རེད། མི་ད་ག་ཚོད་ཡོད་རེད་དེ་ཡིན་ནའི་ཚོར་བ་དེ་འདྲའི་སྐྱེས་ནས་ནི་སེམས་མ་སྐྱིད་པ་ཆགས་བསྡད་ཡ་ཅིག་དེ་ཐབས་སྐྱོ་པོ་ཞེ་པོ་ཆགས་དགོས་རེད་ད། བྱས་ཙང་ག་རེ་ཟེར་དགོས་རེད། དེ་ནང་བཞིན་གཅིག་གིས་ཕ་གིའི་འཛམ་བུ་གླིང་འཐོར་བཤིག་འགྲོ་ཡས་ཀྱི་ལག་ཆ་སྟོབས་ལྡན་ཞེ་པོ་མང་པོ་ཅིག་བཟོས་ཚར་རེད། ད་གཅིག་གིས་གཅིག་ལ་མི་ཕན་ཚུན་ལུང་པ་ཕན་ཚུན་རྒྱལ་ཁབ་ཕན་ཚུན་གཅིག་གིས་གཅིག་ལ་སེམས་ཁུར་ཡོད་དེ་ངེས་ཅིག་གཞན་གྱི་བདེ་སྡུག་ལ་ཡང་སོ་སོའི་བསམ་བློ་བཏང་ནས་ཨ་ནི་བརྩེ་བ་ལབ་དགོས་རེད་བ་ད། འོ་དེ་འདྲའི་ཡོད་མཁན་ཅིག་མ་དེ་འདྲའི་ཅིག་ཕ་གིའི་དར་ཁྱབ་ཅིག་ནི་དེ་འདྲའི་ཅིག་གི་ཐོག་ནས་སྲུང་སྐྱོབ་བྱས་ན་མ་གཏོགས། དེ་འདྲའི་ཅིག་མེད་པ་ཡིན་ན་ཨ་ནི་ཁོ་འཐོར་ཆོག་ཆོག་འདྲ་ཆགས་ཚར་ད། འཛམ་བུ་གླིང་འདི། བྱས་ཙང་ལུང་པ་ཁོར་ཡུག་ཁོ་རང་ནང་ལོགས་ལ་གཞན་ཕན་གྱི་སེམས་པ་མེད་པ་བྱས། དེའི་ལྡོག་ཕྱོགས་ཀྱི་རླུང་ཚ་པོ་ཨ་ནི་ རྐུ་མ་རྐུ་ཡས། ཨ་ནི་ཕ་གི་སྐྱག་རྫུན་བཤད་ཡས། དེ་འདྲའི་མང་པོ་གི་ཁོར་ཡུག་ཅིག་ནང་སླེབས་ཡོང་དུས། དེ་འདྲའི་ལུང་པ་འདི་ནང་འདི་ཡོད་རེད་ལབ་ཡོང་དུས། ལུང་པ་འདི་ནང་འགྲོ་དུས་ནས་ཁོ་མ་སྐྱིད་པ་ཆགས་ཡོང་གི་འདུག་སུ་ལ་ཡིན་ནའི་དོགས་པ་ཟ་དགོས་ཡ་ཅིག་ཟ་ཁང་ལ་འགྲོ་ནའི་དོགས་པ་ཟ་དགོས། ཊེག་སི་ཌྲའི་ཝར་ཅིག་ཐུག་ནའི་དོགས་པ་ཟ་དགོས། ཚང་མ་ལ་དེ་བྱེད་དུས་མི་སེམས་ལ་བདེ་སྐྱིད་ཡོང་ཡ་ཡོད་མ་རེད་པ། དེ་འདྲའི་མ་ཡིན་པ་ནང་སླེབས་ན་མི་ཡ་རབས་ད་ཨ་ལས་ཞི་བའི་བྱང་ཆུབ་སེམས་དེ་འདྲ་མ་བྱུང་ནས་ཁོ་སྐྱག་རྫུན་བཤད་མཁན་ཉུང་ཙམ། རྐུ་མ་ཇག་པ་ཉུང་ཙམ། གཅིག་གིས་གཅིག་ལ་རླུང་ཚ་བོ་དང་དེ་ནས་དེ་འདྲའི་ལུང་པ་ན་དེ་ལ་བབས་པའི་ལྷོད་ཤིག་ཤིག་ཅིག་འགྲོ་ཡ་ཞིག་འདུག་ག་རེ་ཡིན་ན་ཚང་མ་ཡིད་ཆེས་བྱས་ནས་ཡང་གཅིག་བྱས་ཤིག་བྱས་ཙང་ད་དེང་སང་ཡིན་ན་ཁོར་ཡུག་ལ་དོ་སྣང་སྤྲད་བྱས། ད་ཤིང་ནགས་དེ་ཚོ་གིས་ག་ཚོད་ཅིག་ཕན་གྱི་ཡོད་མེད་ཞིབ་འཇུག་བྱས་ནས་འདི་གི་ཐོག་ནས་ཤིང་ནགས་ལ་སྲུང་སྐྱོབ་བྱས། དེ་ནང་བཞིན་རླུང་བཙོག་པ་མ་ཆགས་ཡས་ལ་འདི་བྱས། དེ་འདྲ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་གས་དེ་གལ་ཆེན་པོ་རེད། དེ་ནང་བཞིན་གཅིག་གི་བརྩེ་བ་ཟེར་ཡས་དེ། ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས། གཅིག་གིས་གཅིག་ལ་བརྩེ་བ་བྱེད་ཡས་དེ་ཁོ་དངོས་པོ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་དུས། འདི་ལ་ང་ཚོ་ཚང་མས་དོ་སྣང་སྤྲད་དགོས་ཡས་ཅིག་ཆགས་ཡོད་མ་རེད། བྱས་ཙང་ཇི་སྲིད་དུ་མི་གི་སེམས་ཞི་བདེ་མ་ཆགས་པའི་དེ་རིང་འདི་ལ་འཛམ་བུ་གླིང་ཞི་བདེ་ཕྱི་ལོགས་ནས་ཡོང་ཡ་ཡོད་མ་རེད། འཛམ་བུ་གླིང་ཡིན་ནའི་རྒྱལ་ཁབ་ཡིན་ནའི། བྱས་ཙང་འཛམ་བུ་གླིང་ཞི་བདེ་དགོས་ཀྱི་ཡོད་ན་རྒྱལ་ཁབ་ཞི་བདེ། རྒྱལ་ཁབ་ཞི་བདེ་དགོས་ཀྱི་ཡོད་ན་ཨ་ནི་སོ་སོའི་ཁྱིམ་ཚང་ཞི་བདེ། ཁྱིམ་ཚང་ཞི་བདེ་དགོས་ཀྱི་ཡོད་ན་ད་རྩ་ཐུག་ས་དེ་མི་གང་ཟག་སྒེར་སོ་སོའི་གི་སེམས་ཞི་བདེ་ལ་གནས་པ་ཞིག་དགོས་ཀྱི། དེ་བྱེད་དུས་ཙང་ནས་འཛམ་གླིང་ཞི་བདེ་ལ་ཡང་འཛམ་བུ་གླིང་ཞི་བདེ་ཡོང་ཡ་ལ་ཕ་གི་སོ་སོའི་གི་འདོད་པ་ཡོད་མཁན་ཅིག་ཡིན་ན། ད་དང་པོ་སོ་སོའི་སེམས་ཞི་བདེ་ཡོང་ཡ་ནས་འགོ་བཙུགས་ནས་འཛམ་བུ་གླིང་ཞི་བདེ་ལ་ཡང་ཞལ་འདེབས་ཆགས་ཐུབ་པ་རེད་དེ། ད་ཞི་བདེ་ཡོང་ཡ་གི་ཆ་རྐྱེན་དེ་ཨ་ནི་བྱམས་སྙིང་རྗེ་ཡར་རྒྱས་བཏང་ཡ་དེ་ཆགས་ཡོང་བ་རེད། ཕལ་ཆེར་དེ་རིང་དེ་བཞག་ཉིན་མོ་རྒྱ་ལ་ཡོད་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཅིག་བཏོན་ངེས། བྱང་ཆུབ་སེམས་མཆོག་མ་གཞི་དེ་སྨོན་ལམ་དེ་སྤྲད་ན་ཡག་པོ་འདུག་སང་ཉིན་ཡོད་རེད། སང་ཉིན་ནས་སྤྲད་ན་ཡག་པོ་འདུག་ཨོ་དེ་བྱས་ནས་ད་སོ་སོའི་དང་པོ་སོ་སོའི་རྒྱུད་ནས་འགོ་བཙུགས་བྱས། ཨ་ནི་རྒྱལ་ཁབ་དང་འཛམ་བུ་གླིང་ཡོངས་རྫོགས་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ལས་བྱང་ཆུབ་སེམས་ཚད་ལོངས་པ་མ་བྱུང་ནས་བརྩེ་བ་ཅིག་སྐྱེས་པ་ཡིན་ན། གཅིག་གིས་གཅིག་ལ་བརྩེ་བ་དང་བྱམས་སྙིང་རྗེ་ཅིག་སྐྱེས་པ་ཡིན་ན། ཨ་ནི་ལུང་པ་དེ་ག་འདྲ་ཅིག་ཆགས་ཀྱི་རེད་བ། དེ་བྱེད་དུས་འཛམ་བུ་གླིང་ཞི་བདེ་ཡོང་ཡས་ཀྱི་ལས་འགུལ་སྤེལ་ཡས་ཀྱི་ད་ཚོགས་པ་ཅིག་ཚོགས་ཀྱི་ཡོད་པ་དང་གཅིག་པ་རེད། ད་ང་ཚོ་གལ་སྲིད་བརྩེ་བ་ཡར་རྒྱས་བཏང་ཡས་དེ་བྱས་པ་ཡིན་ན། སེམས་ཤུགས་སྐྱེས་ན་ཡོང་ཡས་ད་ཏན་ཏན་ཡོང་སྲིད་པ་ཞིག་རེད་བ། བར་དུ་ད་ནང་དམངས་གཙོ་ཟེར་ཡས་དེ་ཚོ་དང་པོ་མི་གཅིག་གཉིས་ཅིག་གིས་ལས་འགུལ་སྤེལ། ཨ་ནི་འདུག་སེ་ཁྱབ་འགྲོ་རེད་བ། ད་ལྟ་ད་འཛམ་བུ་གླིང་ཕལ་ཆེར་ལ་ཁྱབ་འགྲོ་གི་རེད་བ། དེ་ནང་བཞིན་སོ་སོའི་རྒྱུད་ལ་བྱམས་སྙིང་རྗེ་གང་ལ་གང་འཚམ་སྐྱེས་པ་བཟོས། ཨ་ནི་གཞན་དག་ལ་འབད་བརྩོན་བྱས་ནས་ཨ་ནི་དེ་བྱས། ཨ་ནི་དེ་ནི་མི་ལྔ་དྲུག་མི་ལྔ་དྲུག་དེ་ཡང་མི་ལྔ་དྲུག་མི་དྲུག་བྱས་ན་ཁྱབ་ཐུབ་པའི་ཅིག་ཡག་པོ་ཆགས་ཐུབ་པའི་ཅིག་ལམ་སང་ད་ཆགས་ཀྱི་མ་རེད་དེ། དེ་རེ་བ་རྒྱག་ཡ་ཡོད་པ་ཅིག་ཆགས་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བྱམས་སྙིང་རྗེ་འདུག་སེ་ཁྱབ་ལབ་དུས་འཛམ་བུ་གླིང་ན་དཀའ་ངལ་ཁྱོན་ནས་མེད་མཁན་ཆགས་པའི་དེ་འདྲའི་སྐད་ཆ་ད་མ་རེད། ཨ་ནི་ཡིན་ནའི་ཞེ་དྲག་གི་ཉུང་རུ་འགྲོ་གི་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཁྱིམ་མཚེས་གཉིས་དོན་དག་གཅིག་གི་ཐོག་ལ་འཁྲུག་པ་ཡིན་ན། ཨ་ནི་ལམ་སང་རྒྱབ་འདྲེ་རྒྱབ་ཁ་མཆུ་གཏུག་དེ་མ་ཡིན་པ་བྱས། ཨོ་དེ་གི་ཐོག་ནས་ང་ལ་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་འདུག་ཁྱེད་རང་ལ་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་འདུག་དེ་བྱས་ན་ང་ལ་ཁེ་བཟང་འདི་རག་གི་འདུག་དེ་བྱས་ན་ཁྱེད་རང་དེ་སྐད་ཆ་བཤད་ནས་ཕ་ཡ་ཁེ་བཟང་དེ་སྤྲད། ཚུར་ཡ་ཁེ་བཟང་དེ་སྤྲད། ཕར་ཕྱོགས་དཀའ་ངལ་དེ་སེལ་འདུག་བྱས་ནས་སྐད་ཆ་བཤད་ནས་ཨ་ནི་ཡང་ཁོ་ཐག་གཅོད་བྱས་ཡོང་གི་རེད། ད་དེའི་ཁྱིམ་ཚང་གཅིག་ནས་བཟུང་སྟེ་ཨ་ནི་རྒྱལ་ཁབ་ནང་ཕན་ཚུན་ཚང་མ་ལ་འདུག་བྱས་ནས་ཕན་ཚུན་གཉིས་ཀ་གི་བསམ་བློ་བཏང་ནས་ཕ་ཡ་བསམ་བློ་དེ་དང་ཚུར་ཡ་བསམ་བློ་བཏང་དེ་འདྲ་ཞིག་ཡོང་གི་རེད། དེ་བྱུང་བ་ཡིན་ན་གང་ལ་གང་འཚམ་ཅིག་གིས་ད་ཞི་བདེ་དང་ཨ་ནི་ཕན་ཐོགས་ཡོང་གི་རེད་ཟེར་ཏེ་གསུངས་འདུག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། ད་ལྟ་ཕ་གི་བོད་པའི་གི་ལས་འགུལ་འདི་འདྲ་སྤེལ་དུས། ཕ་གི་རྒྱ་ནག་དམར་པོའི་གཞུང་ལ་ཡང་ངོ་རྒོལ་འདི་འདྲ་བྱེད་དུས་མཚམས་མཚམས་ལ་མཆོད་མེ་འཁྱེར་བྱས་བྱང་ཆུབ་སེམས་མཆོག་རིན་པོ་ཆེ་འདོན་ནས་འགྲོ་གི་འདུག་ད་སེམས་གཏིང་ནས་སྙིང་ཐག་པ་ནས་ག་རེ་ཡོད་ན་མེད་ན་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་ཕྱོགས་གཅིག་ནས་འབྲེལ་བ་ཅིག་ཡོད་རེད། ཕ་གི་རྒྱ་ནག་གི་འགོ་ཁྲིད་འདི་གི་དེ་སེམས་ནང་ལོགས་ལ་བྱང་ཆུབ་སེམས་སྐྱེས་པ་ཡིན་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་རེད། འབྲེལ་བ་ཅིག་ཡོད་རེད། ད་ག་རེ་ཡིན་ན་མིན་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ་ངོ་རྒོལ་འདི་འདྲ་བྱས་པ་ཡག་པོ་ཞིག་འདུག